འོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་ནས་དཔལ་དྭགས་ལྷ་སྒམ་པོ་གི་གདན་རབས་བདུན་པ་སྙེ་སྒོམ་པ་བསོད་ནམས་རྒྱལ་མཚན་གྱི་རྣམ་ཐར་གང་ཡོད་པ་དེ་ཞུ་གི་ཡིན། ད་ཁོང་འོ་དེ་འདྲའི་གདན་རབས་བརྒྱད་པ་ཆགས་སོང་དུས་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་མཆོག་གི་དངོས་གྲུབ་བརྙེས་པའི་སྙེ་སྒོམ་ཞབས་ཟེར་ད་དེ་འདྲས་གསུངས་བཞག་རེད། ད་ཁོང་ཞྭ་བོ་མཻ་ཏྲི་པ་གི་རྣམ་འཕྲུལ་ཡིན་ཟེར་དེ་འདྲ་ཡོང་གི་འདུག་ད་ཁོང་འཁྲུངས་ཀྱི་ཡུལ་དེ་ད་སྙེ་སྟོད་བོད་སྙེ། འོ་ད་རྗེ་སྒམ་པོ་པ་ཁོང་རྣམ་པ་གི་འཁྲུངས་ཡུལ་ད་ག་རང་རེད། ཡབ་དེ་རྗེ་སྒམ་པོ་པ་གི་གཅུང་པོ་གྲགས་པ་སེང་གེ། འོ་ལྷ་རྩེ་སྙེ་ཆུང་ཟེར་གསོ་རིག་མཁས་པ་དེ་གི་བྱས། དེ་ལ་སྲས་ད་ཆེ་བ་གྲགས་བསོད། འབྲིང་བ་དཔལ་བསོད། དེ་འོག་འབུ་ལུགས་ཟེར་ཡས་ཅིག་གསུམ་བྱུང་འདུག་ད་རྗེ་འདི་སྐུ་འབྲིང་དེ་ཆགས་བསྡད་འདུག་ཁོང་རབ་བྱུང་གསུམ་པའི་གི་ལྕགས་སྤྲེལ་སྤྱི་ལོ་1200ལོར་དེ་ནས་ཡབ་ཡུམ་གྱི་མཚན་ལ་དཔལ་བསོད་ཟེར་བཏགས་རེད། དེ་ནས་ཁོང་འཁྲུངས་མ་ཐག་ཏུ་དེ་ནས་ཅིག་ལུས་གནད་དང་བཅས་པའི་ཐོག་ནས་བཞུགས་བསྡད་མཁན་དེ་འདྲ་བྱུང་དུས། ངོ་མཚར་འདྲ་བོ་ཆེན་པོ་འདྲ་བོ་བྱུང་། ད་དགུང་ལོ་3། དེ་ནས་ཡབ་ཀྱིས་འོ་ཡི་གེ་དེ་ཚོ་བསླབ། ཡི་གེ་དེ་བསླབ་ཚར་དུས་མགྱོགས་པོ་མགྱོགས་པོ་འདྲ་བོ་མཁྱེན་སོང་རེད། ད་མི་གཞན་དག་གིས་ད་ཁྱོད་སྤྲུལ་པ་འདྲ་བོ་ཞིག་འདུག་ཁྱོད་སུ་གི་སྤྲུལ་པ་འདྲ་ཡིན་ཟེར་དེ་འདྲས་དྲིས་འོང་དུས་ང་སྙེ་བ་སྒོམ་ཆེན་ཡིན་ཟེར་དེ་འདྲས་གསུངས་རེད། དེ་གསུངས་འོང་དུས་དེའི་ཕྱིས་སུ་ཁོང་གི་མཚན་ལ་སྙེ་བ་སྒོམ་ཆེན་ཟེར་དེ་འདྲས་ཅིག་བོས་པ་ཆགས་སོང་རེད། ད་ཁོང་དགུང་ལོ་13བྱས་པའི་སྐབས་ལ་དེ་ནས་གདན་ས་དྭགས་ལྷ་སྒམ་པོ་ནས་བདུན་ཚིགས་ཀྱི་བཀའ་གནང་ཞིང་མཁན་པོ་ཞྭ་སྒབ་གདན་འདྲེན་དེ་འདྲ་བཏང་ཡོང་རེད་པ། ད་དེ་དུས་ཁོ་རང་ཕན་ཐོགས་ཆེན་པོ་བྱུང་། ཡབ་ཡུམ་གྱིས་ཅིག་བཏང་ཐུབ་འདྲ་མ་བྱུང་། དེ་ནས་བཀའ་འཁྲོལ་གནང་ནས་ད་མོས་མཐུན་ཐོབ་པ་རེད་པ། དེ་ནས་དྭགས་ལྷ་སྒམ་པོ་ལ་གདན་འདྲེན་ཞུ། གདན་འདྲེན་ཞུ་བའི་སྐབས་སུ་དེ་དུས་མཁན་པོ་བདུན་ཚིགས་བཞུགས་དེ་རེད། བདུན་ཚིགས་ཀྱི་གནས་ལ་དེ་ནས་བུད་མེད་ཅིག་གིས་ད་སང་ཉིན་ཇོ་བོ་མཻ་ཏྲི་པ་བྱུང་དགོས་རེད། ཁྱོད་རང་བསུ་བ་གྱིས་ཟེར་དེ་འདྲས་བྱུང་། ད་དེ་ལ་བརྟེན་ནས་རྗེས་སུ་མཻ་ཏྲི་པའི་རྣམ་འཕྲུལ་རེད་ཟེར་ཡ་དེ་བྱུང་ཡོད་པ་རེད་འདུག་དེ་ནས་ཁོང་རྣམ་པ་གདན་ས་ལ་འབྱོར་དུས་མཁན་པོ་ཞྭ་སྒབ་པ་གིས་དེ་ནས་བསུ་བ་དེ་ཚོ་མཛད། དེ་ནས་གདན་བཤམས་ནས་དེ་ན་བཞུགས་དུས་ཁོང་དཔེ་སྐུ་དྲང་པོ་ཁོ་པའི་ལྟ་སྟངས་དང་བཅས་པ་དེ་འདྲ་བཞུགས་དུས་ཚང་མ་ཡ་མཚན་འདྲ་ཆེན་པོ་སྐྱེས་རེད། དེ་ནས་མཁན་པོ་སྐུ་མདུན་ལ་དེ་ནས་རབ་ཏུ་བྱུང་ནས་དགེ་ཚུལ་གྱི་སྡོམ་པ་དེ་ཚོ་བཞེས་དུས་མཚན་ལ་བསོད་ནམས་རྒྱལ་མཚན་དེ་གསོལ། དེའི་སྐབས་སུ་དེ་ནས་རྗེ་ལྷོ་པ་ལ་ཡག་པ། མཁན་པོ་ཞྭ་སྒབ་པ་གཉིས་ལ་དེ་ནས་གསན་བསམ་གནང་ཡག་གི་འགོ་བཙུགས་ནས། གཙོ་བོ་དེ་ད་མཁན་པོ་སྐུ་མདུན་ལ་དེ་ནས་བཀའ་བརྒྱུད་རིན་པོ་ཆེ་སྤྱི་དང་བྱེ་བྲག་གི་རྗེ་སྒམ་པོ་པའི་གི་སྐབས་སུ་བཀའ་ཕྱག་ཕྱི་གཉིས་འབྲེལ་གྱི་ད་གདམས་པ་དེ་ཚོ་ལ་དཔེ་གསན་བསམ་འགོ་བཙུགས་ནས། ད་ཉན་ཐོས་ཀྱི་ངེས་འབྱུང་བྱང་སེམས་ཀྱི་གཞན་ཕན་ཐེག་པ་སྔགས་ཀྱི་ཐེག་པའི་གི་དག་སྣང་གི་ལམ་རིམ་དེ་ཚོ་ལ་ཡང་རིམ་པས་རིམ་པས་ཉམས་ལེན་གནང་ནས། ད་དགུང་གྲངས་15བཞེས་པའི་དེ་ནས་རབ་བྱུང་བཞི་པའི་ཤིང་བྱི་ལོ་ལ་རྗེ་སྒམ་པོ་པ་གིས་དེ་ནས་སྙིང་ཕུར་བསྟན་པ་འཛིན་སྐྱོང་ཞེས་པའི་གི་ད་ཁྲི་ལ་ཡང་མངའ་གསོལ་གནང་རེད། དེའི་རྗེས་ལ་དེ་ནས་མཁན་པོ་ཞྭ་སྒབ་པའི་སྐུ་མདུན་ལ་དེ་ནས་ཚིགས་གསུམ་རིང་ལུགས་ཀྱི་བསྙེན་པར་རྫོགས་ནས། ད་བསྟན་པའི་གཞི་མ་འདུལ་བ་རིན་པོ་ཆེ་ལ་དཔེ་ད་བདག་འཛིན་འདྲ་བོ་གནང་ནས། དེ་འདྲའི་གི་བསྟན་པའི་གཞི་མ་དེ་ཚོ་དཔེ་དང་ལེན་འདྲ་བོ་གནང་ནས་ཉམས་བཞེས་མཛད་རེད། ད་དེ་འདྲའི་ད་གདན་ས་འཛིན་སྐྱོང་བྱེད་པའི་ལས་ཀ་འགན་འདྲ་བོ་ཁུར་བསྡད་པའི་སྐབས་དེ་ན། དེ་ནས་ཁོང་གིས་ད་ང་གཅིག་ཤི་ཀུན་ཤི་གཅིག་སྡུག་དེ་བྱེད་ཀྱི་མིན་ཟེར། གཅིག་ཤི་ཀུན་གྲོལ་དེ་བྱེད་དགོས་ཡོད་གསུངས་རེད་ཟེར། ད་ཁོང་གིས་དེ་ནས་བཀའ་བརྒྱུད་གོང་མའི་གི་ད་གཤེགས་ཤུལ་བླ་ན་མེད་པའི་རྗེས་སུ་ཞུགས་ནས། དེ་ནས་རྗེ་བཙུན་མའི་བྱིན་རླབས་སྔོན་དུ་འགྲོ་བའི་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་རྒྱབ་རྟེན་གྱི་ལུང་། ད་ཕྲན་ཚེགས་ཀྱི་ལས་ད་དེ་ཚོ་རིམ་པས་གསན་ནས། དེ་ནས་གདན་སའི་རི་ཁྲོད་ལ་མ་བཅད་འདག་སྦྱར་གྱི་ཁོ་ན་གི་སྒྲུབ་པ་ཉམས་བཞེས་མཛད་ནས། ཏིང་ངེ་འཛིན་ལ་དཔེ་རྩེ་གཅིག་ཏུ་བཞུགས་དུས། དེ་ཕྱག་རྒྱ་ཆེན་པོ་སྐུ་གསུམ་འདུ་འབྲལ་མེད་པའི་གི་གནས་ལུགས་དེ་ཚོ་གཟིགས། དེ་ནས་ནཱ་རོ་ཆོས་དྲུག་དེ་ཚོ་ཉམས་ལེན་གནང་སོང་དུས་དཔེ་ནུས་པ་དེ་ཚོ་མཐར་ཕྱིན་པ་དངོས་སུ་གི་ད་བཤད་ཚུལ་ཙམ་མ་ཡིན་པ་ཐུགས་རྒྱུད་ལ་མངོན་སུམ་གྱི་དེ་འདྲ་ཡོན་ཏན་སྐྱེས་རེད། ད་དེ་འདྲ་ཞིག་སྐབས་དེ་ནང་ལ་དེ་ནས་མཁན་པོ་ཞྭ་སྒབ་པ་དགོངས་པ་རྫོགས་སོང་དུས། དེ་གི་དགོངས་རྫོགས་དེ་ཚོ་བསྒྲུབས། ནུབ་ཀྱི་རི་བྲག་ལ་ཐོག་བབས་ནས་གཤེགས་ནས་ས་དགྲ་དེ་ཚོ་ལེགས་པར་བཅོས། དེ་ནས་དྲིན་དྲན་གྱི་བྲག་ལ་ཕུར་པ་བཏབ་པའི་ཟབ་ཚུལ། འོ་དཔལ་ལྡན་ལྷ་མོ་བྲན་དུ་བཀོལ་བ་སོགས་ཀྱི་དེ་འདྲས་ཀྱི་མཛད་འཕྲིན་བྱུང་རེད། ད་ཇོ་ཁང་རྙིང་མ་ལ་དེ་ནས་མཁན་པོ་འདུལ་བ་འཛིན་པ་གུང་ཐང་བླ་མ་ཞང་རིན་པོ་ཆེ་འབྲི་གུང་སྐྱོབ་པ་རིན་པོ་ཆེ་ཁོང་རྣམ་པ་གི་སྣང་བརྙན་མི་ཚེ་རེ་རེ། ཁོང་རྣམ་པ་བཀའ་དྲིན་གྱི་མཛད་པ་རྗེས་དྲན་དང་མོས་གུས་ཀྱི་རྟེན་དུ་བཞེངས། དེ་ནས་གཙུག་ལག་ཁང་གསར་མ་ལ་ཡང་དེ་ནས་མར་མེ་གི་རྒྱུན་རེ། ཇོ་ཁང་རྙིང་མ་གི་ནུབ་ངོས་ལ་གཟིམ་ཁང་བཏབ་ནས། འོ་ད་དེ་འདྲས་བཞུགས་དུས་དེ་ནས་རྙིང་མ་ནུབ་ཟེར་ཡ་འགྲོ། ད་དེ་ནང་ལ་ཡང་གསུང་རབ་དེ་འདྲ་མང་པོ་བཞེངས་དེ་འདྲ་བྱས་རེད། ད་དེའི་སྐབས་དེ་དུས་དགེ་འདུན་ཐམས་ཅད་ལ་རྗེ་སྒམ་པོ་པའི་གི་དེ་ཐུགས་དགོངས་ནང་བཞིན་ཕྱི་སོ་ཐར་གྱི་ཚུལ་ཁྲིམས། ནང་རིམ་གཉིས་ཀྱི་ཉམས་ལེན། གཉུག་མ་ལྷན་ཅིག་སྐྱེས་པའི་གི་གནས་ལུགས་མངོན་སུམ་བྱེད་ཐུབ་མཁན། སྒྲུབ་པ་ཁོ་ན་ལ་དཔེ་ཉམས་ལེན་བྱེད་དགོས་ཡ་གི་བཀའ་སློབ་གནང་སོང་དུས། དེ་སྒྲུབ་པ་བརྙེས་པ་དེ་འདྲ་མང་པོ་བྱུང་། ཁོང་རང་ལ་ཡིན་ན་དཔེ་མཛད་འཕྲིན་དང་ཁྱད་པར་བྱུང་དུས། ད་ང་ད་མཻ་ཏྲི་པའི་གི་སྤྲུལ་པ་རེད་ཟེར་འདྲ་བོ་ཚང་མ་གི་དེ་འདྲའི་གི་ལབ་ཡག་དེ་འདྲ་བྱུང་བ་རེད། ད་སྐབས་དེ་དུས་ནས་ཅིག་རྣམ་འཕྲུལ་རེད་རྣམ་འཕྲུལ་རེད་ཟེར་ཡ་དེ་ལུགས་སྲོལ་འདྲ་བོ་ཡོངས་གྲགས་འདྲ་བོ་ཅིག་ཆགས་ཡོང་སྐབས་རེད་འདུག་བ། དེ་ནས་ད་གདན་ས་ལོ་22། དགུང་ལོ་36སུ་ཕེབས་བསྡད་པའི་སྐབས་རེད་འདུག་དེ་ནས་ཤིང་མོ་ལུག་གི་ལོ་ལ་ཕྱི་ལོ་1235འི་ལོ་ལ་དེ་ནས་དགོངས་པ་རྫོགས་སོང་རེད། ད་སྤུར་སྦྱངས་དུས་ད་ངོ་མཚར་ཅན་མང་པོ་བྱུང་ནས་མི་མང་པོ་ཅིག་ལ་དད་པ་སྐྱེ་ཡ་དེ་འདྲ་བྱུང་རེད། དེ་འདྲ་སོང་རེད། ད་བསྟན་རྩིས་ཀུན་བཏུས་ནང་ལ་མེ་སྤྲེལ་གྱི་ལོ་རེད་གསུངས་བཞག་རེད། 1236ལོ། ལོ་གཅིག་ཏུ་འཕྱི་བསྡད་པའི་བཟོ་འདྲ་རེད། ད་ཁོང་གི་སློབ་མ་ལ་ཞོལ་སྲས་རྡོ་རྗེ་བློ་གྲོས་དང་སྤྱན་སྔ་ཆོས་ཚུལ་བ་དང་ད་དེ་འདྲའི་མང་པོ་འདྲ་ཅིག་བྱུང་བསྡད་འདུག་ད་ཁོང་གི་གཅེན་པོ་དེ་གྲགས་པ་བསོད་ནམས་དེ་གཞོན་ནུའི་དུས་ནས་དགོངས་པ་རྫོགས་སོང་རེད། ད་ཁོང་གི་གཅུང་པོ་དེ་འབུ་ལུགས་ཟེར་ཡ་དེ་དེ་ནས་དང་པོ་ཁྱིམ་སོང་། རིགས་རྒྱུད་དེ་ཚོ་དཔེར་སྲས་གསུམ་ཙམ་བྱུང་། དེ་ནས་དྭགས་ལྷ་སྒམ་པོ་ལ་བྱོན་ནས་ཁོང་དང་མཁན་པོ་ལྷ་ཁ་བ་ལས་དེ་ནས་རབ་བྱུང་དང་བསྙེན་རྫོགས་ཀྱི་སྡོམ་པ་དེ་ཚོ་སོགས། རྗེ་སྙེ་སྒོམ་དེ་ཚོ་དགོངས་པ་རྫོགས་དུས་དེ་ནས་ཁོང་གིས་དཔེ་གདུང་རྟེན་དེ་ཚོ་ཐུབ་པའི་སྐུ་བརྙན་ཐུབ་ཆེན་དུ་གྲགས་པ། འོ་དེ་འདྲས་ཀྱི་དཔེ་བཞེངས། སྐུ་འབུམ་ཆེན་མོ་བཞེངས་པ་སོགས་དེ་འདྲས་ཀྱི་བྱས་ནས། དེ་ནས་དཔེ་ཁོང་ཡང་སྐུ་བཙུན་པོ་འོ་དེ་འདྲས་བྱས་ནས་གདན་སའི་ཁུར་བཞེས། གདན་སའི་མཁན་པོ་བྱས་ནས་མཁན་པོ་འབུ་ལུགས་ཟེར་ཡ་གི། འོ་ད་དེ་ནས་མཚན་སྙན་ཡོད་པ་བྱུང་བ་རེད། ད་འདི་ ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་སྙེ་སྒོམ་ཁོང་གི་རྗེས་ལ་བླ་རབས་ཀྱི་མཚན་དེ་འདྲ་ཡོད་རེད། ད་རིན་ཆེན་དབང་ཕྱུག་དབང་ཕྱུག་རྒྱལ་མཚན། བསོད་ནམས་བཟང་པོ། བསོད་ནམས་ཚུལ་ཁྲིམས། དཀོན་མཆོག་རྒྱལ་མཚན། བྱང་ཆུབ་བསོད་ནམས་ཟེར་དེ་ཡོད་རེད། ད་དེ་འབྲེལ་ཡོད་ཀྱི་ཡིག་ཆ་གཞན་དག་ནང་སུ་ཡིན་ཁྱོན་ནས་ཧ་གསལ་ཡོད་མ་རེད། དེ་ནི་དུས་ཕྱིས་སུ་བརྩམས་པའི་ཁྲི་སྟོང་གི་ལོ་རྒྱུས་ནང་ལ་ཡང་ཁ་གསལ་ཡོད་མ་རེད། ད་འདི་ཚོ་ཕར་གཅེས་བསྡུས་འདྲ་བྱས་ཡོང་ན། དེ་ནི་ཁྲི་སྟོང་གི་ལོ་རྒྱུས་དེ་སྦྱར་ཡོང་ན། དེ་གཅུང་བུ་ལུག་གི་མཚན་དངོས་དེ་རིན་ཆེན་དབང་ཕྱུག་བུ་ལུག་གི་སྲས་གསུམ་གྱི་མཚན་དངོས་ལ་དེ་ནི་དབང་ཕྱུག་རྒྱལ་མཚན། བསོད་ནམས་བཟང་པོ། བསོད་ནམས་ཚུལ་ཁྲིམས། ད་ཁྱི་གུ་དཔོན་གྱི་སྲས་དགོངས་འདུས་དབོན་པོ་མཚན་དངོས་ལ་དཀོན་མཆོག་རྒྱལ་མཚན། དེ་ནས་བླ་མ་རྨོ་པ་གི་མཚན་དངོས་ལ་བྱང་ཆུབ་བསོད་ནམས་དེ་འདྲ་ཡིན་པར་རྩིས་བརྒྱབ་ན། དེ་ནི་ཕལ་ཆེར་ག་འགྲིག་སོ་འགྲིག་འདྲ་བོ་ད་དེ་འདྲ་ཆགས་ཡོང་གི་འདུག་བ། ད་འདིའི་སྐབས་སུ་གི་བཀའ་བརྒྱུད་ཀྱི་བསྟན་པ་འདི་ད་ཤར་རྒྱ་ནག་གི་ཇི་ཐན་དང་མི་ཉག་སྒར་དང་། དེ་ནས་ད་འཇང་དང་། དེ་ནས་ཀྱི་རྒྱ་གར་གྱི་ཛཱ་ལན་དྷ་ར། ནུབ་ཁ་ཆེ་དང་གར་ལོག་བལ་པོ་ཡུལ། འོ་ད་བཀའ་བརྒྱུད་ཀྱི་བསྟན་པ་དར་བསྡད་པ། དེ་ནས་གནས་གསུམ་ལ་སོགས་པ་ཚང་མ་ལ་ད་འགྲན་བསྡུར་གྱི་རི་པ་དེ་ཚོ་གིས་གང་བསྡད་པ། འོ་ད་དེ་འདྲ་གི་དུས་ཚོད་ཅིག་ཆགས་བསྡད་པའི་སྐབས་རེད། ད་དེ་དུས་ཚང་མ་ད་སྒྲུབ་པ་གཙོ་བོ་འདྲ་བོ་སྒྲུབ་པའི་རྒྱལ་མཚན་བཙུགས་ཡ་དེ་ད་རྗེ་བཙུན་མི་ལའི་གི་རྣམ་ཐར་ཇི་ལྟ་བ། རྗེ་སྒམ་པོ་པའི་གི་ཕྱག་བཞེས་ཇི་ལྟ་བ། འོ་ད་དེ་འདྲས་ཀྱི་ཕྱི་སོ་ཐར་ནང་བྱང་སེམས། འོ་གསང་བ་གསང་སྔགས་དེ་རྗེ་སྒམ་པོ་པའི་གི་སྡོམ་གསུམ་གྱི་འགྲོ་སྟངས་ནང་བཞིན་གྱི་ཐོག་ནས་འོ་དེ་འགྲོ་བསྡད་པ། འོ་མདོ་སྔགས་འགལ་དམིགས་དོ་སྙོམས་པའི་ཐོག་ནས་འགྲོ་བསྡད་པ་དེ་འདྲ་རེད་འདུག་བ། ད་དེ་ཁ་སང་ཡང་ཞུས་རེད། དེ་དྭགས་པོ་བཀའ་བརྒྱུད་ཀྱི་ཕྱག་ལེན་དེ་མདོ་སྔགས་དོ་སྙོམས་པའི་བཟོ་འདྲ་ཞིག་གི་ཐོག་ནས་ཡང་ཉམས་ལེན་བྱེད་ཡ། ད་དེ་གོང་ལ་མདོ་སྔགས་ཟུང་འབྲེལ་ཡིན་ཟེར་དེ་རེད་དེ། མདོ་གཙོ་བོ་ལ་སྔགས་ཟུར་ཙམ་བརྒྱན་བསྡད་པ་དེ་ཡང་ཁ་ཤས་སྔགས་གཙོ་བོ་ལ་མདོ་གི་ཟུར་ཙམ་བརྒྱན་བསྡད་པ། འོ་ད་དེ་འདྲས་འདྲ་བོ་ཅིག་གི་འགྲོ་སྟངས་མང་པོ་ཞིག་ཡོད་རེད་བ། མ་གཞི་ནས་ང་ཚོ་བོད་སྡོམ་གསུམ་གྱི་ཕྱག་ལེན་ཆོས་བརྒྱུད་སོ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 ་ལ་མ་འདྲ་མ་འདྲ་མ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། འོ་འདིའི་སྐབས་སུ་ཡིན་ན་ད་རྗེ་སྒམ་པོ་པའི་དགོངས་པ་ནང་བཞིན་གྱི་འགྲོ་བསྡད་པའི་དེ་འདྲས་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད། འོ་ད་དེ་ནས་གདན་རབས་བརྒྱད་པ། འོ་འབྲི་གུང་གླིང་པ་ཤེས་རབ་འབྱུང་གནས་རེད། སྤྱན་སྔ་འབྲི་གུང་གླིང་པ་ཞུ་རེད་བ། དེ་དུས་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་མཐུ་སྟོབས་དབང་ཕྱུག་ཤེས་རབ་འབྱུང་གནས་གཙོ། འོ་དེ་འདྲས་ཅིག་གསུངས་བཞག་རེད། ད་ཁོང་འཁྲུངས་ཡུལ་འདྲ་བོ་བྱས་ན་མདོ་སྨད་ཀྱི་བྱང་རྩེ་དམ་པ་ཆོས་སྐྱོང་ལུང་གི་ཡུལ། དེ་ནས་ཁ་ཤས་ནང་ལོགས་ལ་སྒ་སྟོད་ལྷ་བྲག་ཟེར་ཡོང་གི་འདུག་ད་དེ་འདན་སྟོད་ལྷ་བྲག་འདྲ་བོ་ཡིན་ས་རེད། འོ་ད་དེ་ནང་ལ་ཡབ་མར་པའི་གི་རྣམ་སྤྲུལ། འོ་སྐྱོ་ར་བ་སངས་རྒྱས་དཔལ་དང་། དེ་ནས་ཡུམ་རིན་ཆེན་སྒྲོལ་མའི་སྲས་ལ་བསམ་སེང་བདུན་འཁྲུངས་འདུག་ད་ཁོང་དེ་རབ་བྱུང་གསུམ་པ་གི་མེ་ལུག་ལོ་སྤྱི་ལོ་1187་ལོར་འཁྲུངས་ཟེར་ཡོང་གི་འདུག་ལོ་རས་པ་དང་ལུགས་ཁོང་མཉམ་རེད། ཐོག་མར་སྐབས་ལ་དེ་ནས་རྗེ་འབྲི་གུང་པའི་གི་སློབ་མ་དཔལ་ཆེན་ངེས་པ་པ་དང་རྗེ་དེས་ད་ཁྱོད་འབྲི་གུང་ལ་འགྲོ་དགོས་རེད་གསུངས་ནས་ཡར་འབྲི་གུང་ལ་མངགས་སོང་རེད་བ། དེའི་རྗེས་ལ་དེ་ནས་ཁོང་གི་གཅུང་པོ་དམ་ཆོས་གླིང་པ་དང་བསོད་སྙོམས་གླིང་པ་གཉིས་ཀྱང་འབྲི་གུང་ལ་ཡར་བྱོན། ཚང་མ་འཇིག་རྟེན་མགོན་པོ་སློབ་མ་ཆགས། དེ་ནས་འཇིག་རྟེན་མགོན་པོ་དང་མཇལ་ནས་དེ་ནས་མཚན་ཤེས་རབ་འབྱུང་གནས། འོ་དེ་ནས་དཔལ་འཇིག་རྟེན་མགོན་པོ་གི་སྐབས་སུ་ཟུར་ཆོས་དེ་ཚོ་གནང་ནས་དཔེ་ཁོང་ཐུགས་གསུམ་དེ་ཚོ་དང་མཐར་ཕྱིན། དེ་འདྲའི་ཤེས་རབ་འདྲ་བོ་སྐྱེས་སོང་དུས་འཇིག་རྟེན་མགོན་པོ་གི་དཔེ་ཐུགས་མཉེས་ནས་སྤྱན་སྔར་བཞུགས་སུ་གསོལ་རེད་བ། དེ་ནས་སྤྱན་སྔ་ཟེར་ཐོགས་རེད། ད་འཇིག་རྟེན་མགོན་པོ་ཟབ་ཆོས་ནང་རིམ་པས་དཔེ་གསན་བསམ་མཐར་ཕྱིན་པ་དེ་འདྲ་མཛད་རེད། དེ་ནས་འཇིག་རྟེན་མགོན་པོ་དགོངས་པ་མྱ་ངན་ལས་འདས་པའི་སྐབས་སུ་དེ་ནས་འབྲི་གུང་གི་གདན་ས་དེ་ཁྱོད་ཀྱིས་སྐྱོང་དགོས་རེད་གསུངས་ནས། དེ་ནས་ཁོང་གིས་ད་ང་གདན་ས་དེ་ཡོང་ས་མ་རེད། ངས་བྱ་བྲལ་གྱི་སྤྱོད་པ་གི་ཐོག་ནས་དེ་ནས་བླ་མའི་དགོངས་པ་རྫོགས་པ་བྱེད་ཀྱི་ཡིན། བསྟན་པ་རིན་པོ་ཆེ་ནས་ཞབས་ཏོག་སྒྲུབ་ཀྱི་ཡིན། ཁོང་གིས་དེ་འདྲའི་དམ་བཅའ་ཕུལ། དེ་ནས་འཇིག་རྟེན་མགོན་པོ་གཤེགས་སོང་དེ་ཚོ་ཆ་ཚང་མཛད་ནས། དེའི་སྐབས་སུ་འཇིག་རྟེན་མགོན་པོ་རྣམ་ཐར་རྡོ་རྗེ་འབར་བ་ཞེས་བྱ་བ་ཞིག་མཛད། ད་ཁོང་དེ་སྔ་དྲོ་བརྩམས་ནས་ཕྱི་དྲོ་དགེ་འདུན་གྱི་ཚོགས་ལ་མ་ཡོངས་གྲགས་བྱས། ད་དེའི་སྐབས་སུ་མཁན་ཆེན་གོ་རེ་བ་ལ་སོགས་པ་སློབ་མ་ཚང་མ་གིས་ལེགས་སོ་བརྗོད་པ། འོ་ད་དེ་འདྲས་ནས་འཇིག་རྟེན་མགོན་པོ་གི་དེ་ནས་ཐུན་མིན་གྱི་དགོངས་པ་དེ་ཚོ་བཀའ་བསྡུ་རིམ་པས་རིམ་པས་འོ་དེ་མཛད་ཡོང་དུས། དེ་ནས་འཇིག་རྟེན་མགོན་པོ་གི་ཆོས་འཁོར་ཞལ་དུ་འཕགས་པ་དེ་ཚང་མ་ད་གཙོ་བོ་དེ་ཁོང་གི་བཀའ་དྲིན་ལ་བརྟེན་ནས་གསུངས་པ་དེ་འདྲས་རེད་ཤག་དེ་ནས་ཁོང་གནམ་མཚོ་ལ་ཕེབས། ལོ་གཅིག་ཙམ་བཞུགས། དེ་ནས་ཞང་ལམ་ནས་མངའ་རིས་ལ་ཡར་ཕེབས། གངས་རིན་པོ་ཆེ་དང་མཚོ་མ་ཕམ་དེ་ཚོ་མཇལ། གངས་ཏི་སེ་བདེ་མཆོག་གི་ཕོ་བྲང་དུ་གཟིགས་པའི་དེ་འདྲའི་གི་གཟིགས་སྣང་མང་པོ་བྱུང་། དེ་ནས་སྤུ་རངས་རྒྱལ་པོ་དང་གུ་གེ་རྒྱལ་པོ་གི་ཞབས་ལ་གཏུགས། དེ་ནས་མར་ཡུལ་དང་གར་ལོག་ལ་བྱོན་འདུག་གར་ལོག་གི་རྒྱལ་པོ་ཟེ་ཏེ་ཝེག་ཟེར་ཡ་སོགས་དེ་ཚོ་ཕྱི་རོལ་མང་པོ་ནང་ཕར་ལ་བཙུད་འདུག་ད་གར་ལོག་སོག་པོ་ཡུལ་དབུས་སུ་བླ་ཡ་རབས་ཆོས་ཀྱི་རྗེ་འབངས་ཕྱོགས་སུ་རྣམ་ཐར་ནང་དེ་འདྲས་སོང་། དེ་ནས་མོང་ཡ་རྩེ་འཛུམ་ལངས་ཀྱི་རྒྱལ་པོ་མཚོ་མ་ཕམ་ནས་མཇལ་ནས། དེ་ནས་ཕར་གདན་འདྲེན་ཞུས་ནས། འོ་དེ་ནས་འཛུམ་ལངས་ཕོ་བྲང་ལ་གདན་འདྲེན་ཞུས་ནས། འོ་དེ་ཚོ་ཁོང་རྣམ་པའི་གི་རེ་བ་བཅོལ་བ་ནང་བཞིན་གྱི་དེ་ནས་ཐུགས་བསྐྱེད་ཆེན་པོ་དེ་ཚོ་གནང་། དེ་ནས་ཡ་རྩེ་རྒྱལ་པོ་ཕོ་བྲང་ལ་བཀའ་བརྒྱུད་གོང་མའི་གསོལ་འདེབས་རྗེ་སུམ་རྩེན་མ་ཟེར་ཡ་དེ་ཚོ་བརྩམས། དེ་འདྲས་ཀྱི་ད་རྩོམ་པ་པོ་མང་རྩོམ་གྱི་བྱ་བ་མང་པོ་ཞིག་མངའ་རིས་ཁུལ་ནས་མཛད་འདུག་དེ་ནས་ཁོ་མར་དབུས་ལ་ཕེབས། འབྲི་གུང་ལ་ཡང་ཕེབས། དེ་ནས་ལྷོ་བྲག་ལ་བྱོན་དུས་གདན་ས་དེ་ལ་ཕེབས། བསམ་ཡས་ལ་ཕེབས་པའི་སྐབས་སུ་དེ་ནས་ས་པཎ་གྱིས་དཔེ་ཞབས་མཆན་བྱས་སྤུ་རིང་བསྣམས་ནས། འོ་ཞབས་ལ་གཏུགས་པ་རེད་ཟེར། ད་དེ་འདྲས་ཡོང་གི་འདུག་དེ་ནས་ལྷོ་བྲག་ལ་བྱོན་པའི་སྐབས་སུ་སློབ་དཔོན་སྒོམ་བཟང་པོ་ཟེར་འདུག་དེ་དུས་གྲོ་བོ་ལུང་ལ་བཞུགས་པའི་ཉིན། འོ་ཁོང་གིས་རྗེ་མར་པའི་གཞུང་ནས་གྲོ་བོ་ལུང་གི་ཕྱག་ལ་ཕུལ། དེ་བྱས་པར་བརྟེན་ནས་དེ་ནས་ཁོང་གིས་རྗེ་མར་པའི་གི་སྒྲུབ་གནས་གདན་ས། ད་ཕྱིས་སུ་གདན་ས་འདྲ་བོ་གྱུར་སོང་རེད་པ། ཐོག་མ་ཡིན་ན་ཁོང་གི་ད་དེ་བཞུགས་གནས་རང་རེད་པ། གདན་སའི་རྣམ་གཞག་འདྲ་བོ་དམིགས་བསལ་མ་བྱུང་རེད་འདུག་པ། འོ་ད་དེ་ཚོ་གྲོ་བོ་ལུང་དང་སེང་ཁང་དེ་ཚོ་ལ་དཔེ་ཉམས་གསོ་དེ་ཚོ་གནང་། དེ་ནས་ལོ་ཕལ་ཆེར་དྲུག་ཡན་ཡང་བཞུགས་དགོས་ས་རེད། དགུན་ཁ་མར་མཁའ་སྤྱོད་ལ་བཞུགས། ད་མཁའ་སྤྱོད་ལ་བཞུགས་པའི་སྐབས་སུ་འཇིག་རྟེན་མགོན་པོ་གི་ཁྱད་ཆོས་དགོངས་པ་གཅིག་པ་དེ་ཚོ་དཔེ་སྔ་ཕྱི་ལ་བཀའ་བསྡུ་འདྲ་བོ་མཛད་ནས་ཡིག་ཆ་ཁག་ལྔ་ཙམ་མཛད། དེ་ནས་ད་ཉམས་ལེན་ཟབ་པའི་ཕྱག་རྒྱ་རྣམ་བཞི་ལ་སོགས་པའི་ཟབ་ཆོས་མང་པོ་ཅིག་ཁོང་གིས་དེ་ནས་བཀའ་བསྡུ་གནང་འདུག་དེ་ནས་འབྲི་གུང་ལ་ཕེབས། འབྲི་གུང་ལ་ཕེབས་པའི་སྐབས་སུ་དེ་ནས་གཅུང་སྒམ་པོ་སྤྱན་སྔ་གིས་ཕར་གདན་འདྲེན་ཞུས་ནས་དེ་འདྲའི་གསོལ་བ་བཏབ་ཡོང་དུས། དེ་ནས་བཀའ་བརྒྱུད་བསྟན་པའི་འབྱུང་ཁུངས་དེ་དཔལ་དྭགས་ལྷ་སྒམ་པོ་ལ་ཕེབས། ད་དྭགས་ལྷ་སྒམ་པོ་བཞུགས་སྟེང་ལ་ཕེབས་པའི་དུས་སུ་དེ་ནས་སྒམ་པོ་ པོ་གི་རི་ལ་པའི་རྡོ་རྗེ་འཆང་ལ་སྒྲུབ། འོ་དེ་འདྲས་གཟིགས་སོང་བ། དེ་ནི་ཕྱག་འཚལ་སྒང་ལ་ཕེབས་དུས་ཐུབ་དབང་གནས་བརྟན་ལ་སོགས་པ་དེ་འདྲས་བཞེངས་སོང་། དེ་ནི་དེ་གཟིགས་པ་ལ་བརྟེན་ནས་གནས་ཐོག་རི་བོ་མཆོག་རབ་ཟེར་ཡ་དེ་མགུར་དུ་བཞེངས། དེ་ནི་བཀྲ་ཤིས་སྒང་ལ་བཞུགས། འོ་དེ་འདྲས་བཞུགས་བསྡད་པའི་སྐབས་ལ་དེ་ནི་ཇོ་སྲས་རིན་པོ་ཆེ་དགོངས་པ་རྫོགས་སོང་རེད། གཉིས་པ་ཇོ་སྲས་དེ། དེ་དུས་དེ་ནི་ཁོང་མེ་སྤྲེལ་གྱི་ལོ། འོ་སྤྱི་ལོ་1235་གི་ལོ་ལ་དེ་ནི་དཔལ་དྭགས་ལྷ་སྒམ་པོ་གི་གདན་སའི་ཆོས་ཀྱི་ཁྲི་ལ་མངའ་གསོལ་བ་ནང་བཞིན་བཞུགས་ནས། ད་དེ་ནང་ལ་བཞུགས་བསྡད་པའི་གཉུག་མར་གནས་བསྡད་པ་རེད། གློ་བུར་དུ་ལྷགས་པ་ཡིན་ན་རེད། ཚང་མ་ལ་རྗེ་སྒམ་པོ་པའི་ཁྱད་ཆོས་འོ་ཤེས། འོ་དྭགས་གཅོད་ཀྱི་སྒྲུབ་སྡེ་ཁྱད་ཆོས་དགོངས་གཅོད་དེ་ཚོ་དཔེ་ཡང་ནས་ཡང་དུ་དེ་ཆོས་འཁོར་དེ་ཚོ་བསྐོར། ད་དེའི་སྐབས་སུ་སྤྱན་སྔ་དམ་ཆོས་གླིང་པ་དེ་མར་གཙང་ནས་ཕེབས་ཡོང་། བསོད་ནམས་གླིང་པ་ཡང་དེ་ན་བཞུགས་ཏེ་ཁོང་རང་རྣམ་པ་སྐུ་མཆེད་གསུམ་འཛོམས། དེ་ནས་རྗེ་སྐྱོབ་པའི་གི་ཐུགས་སྲས་དམ་པ་མགར་ཆོས་སྡིངས་པ་གྲུབ་མཐར་ཕེབས་པ་དེ་ཚོ་ཡང་མཇལ་ནས་དཔེ་བགྲོ་གླེང་འདྲ་བོ་མང་པོ་སྤེལ། ད་སྐབས་དེ་དུས་ཡིན་ན་བོད་ལ་ད་སོག་པོ་གི་དམག་ཡོང་བའི་གི་འཇིགས་སྐྲག་ད་འགོ་ཚུགས་བསྡད་པའི་སྐབས་རེད་འདུག་ག་སོག་པོ་དམག་ཡོང་གི་ཡོད་རེད་ཟེར་ཚང་མ་ཅིག་ཞེད་སྣང་འདྲ་བོ་བྱས་བསྡད་པའི་སྐབས་རེད། དེ་ནས་ཁོང་གིས་མཐའ་དམག་བཟློག་པའི་ཆེད་དུ། འོ་དེ་ནས་སངས་རྒྱས་རྒྱ་མཚོ་ཟེར་བའི་དར་སྐུ་ཆེན་པོ་ཅིག་བཞེངས་རེད། འོ་དེ་འདྲ་གི་མ་རྟེན་འབྲེལ་འདྲ་བོ་དང་བཟློག་ཐབས་འདྲ་བོ་དེ་འདྲ་མང་པོ་གནང་འདུག་བ། དེ་སྐབས་སུ་རྗེ་རྒོད་ཚང་པའི་རྣམ་ཐར་ལ་བལྟས་པ་ཡིན་ན་ཡང་བཟློག་ཐབས་དེ་འདྲ་མང་པོ་གནང་། ད་ཁ་ཤས་ཀྱིས་བྲོས་དགོས་རེད་ཟེར་ལབ་དེ་འདྲ་བྱས་འདུག་ད་དེ་འདྲ་གི་ཅིག་འཇིགས་སྐྲག་དངངས་གསུམ་ཆེན་པོ་འདྲ་ཅིག་དེ་འདྲའི་སྐབས་རེད་འདུག་ད་ཁོང་པས་ཁོང་གི་སྐུ་ཆེ་བའི་ཡོན་ཏན་འདྲ་བོ་དེ་ཞུ་འོང་དུས་དེ་ནས་འཁོར་ལོས་སྒྱུར་བའི་རྒྱལ་སྲིད་དང་། སྤྲང་པོ་གི་སྤྱོད་ཚུལ་གཉིས་ཀ་ལྡེ་མིག་སྒྱུ་མར་གཟིགས་སོང་རེད། དེ་འདྲའི་དཔེ་ལྟར་སྣང་གི་ཆོས་བརྒྱད་ཀྱི་འདོད་པ་ཞིག་ནས་དཔེ་ཆོས་བརྒྱད་ཀྱི་ཉམས་རྩ་བ་ནས་གཏོང་གི་ཡོད་མ་རེད་ཟེར། དེ་སྐབས་དེ་དུས་བཀའ་བརྒྱུད་བླ་མ་དེ་ཚོ་ཆོས་བརྒྱད་ཚང་མ་བཞག་ཡོད་ས་རེད། དེང་སང་འདྲ་གི་མ་རེད་བ། དེ་ནས་རིག་པའི་གནས་ལྔ་ལ་མཁས་པ་ཡིན་ན་ཡང་ཁོ་གདུལ་བྱ་བླུན་པོ་དེ་ཚོ་བློ་དང་འཚམ་པའི་གི་ཐོག་ནས་ཆོས་གནང་གི་ཡོད་རེད་མ་གཏོགས་ཚིག་རྒྱན་སྙན་ངག་ཁོ་ནའི་རྗེས་སུ་འགྲོ་གི་མ་རེད། གོ་བདེ་བའི་བསྟན་བཅོས་བརྩམ་གི་ཡོད་རེད། ད་མངོན་ཤེས་ལྔ་ལ་སོགས་པ་དེ་ཚོ་ཡོད་རེད་དེ། ད་དེ་སྒྲོ་འདེབས་དང་སྐུར་འདེབས་ཀྱི་རྒྱུར་འགྲོ་གི་རེད་ཟེར་ནས་དེ་འབྱུང་འགྱུར་གྱི་ལུང་བསྟན་གྱི་དམིགས་བསལ་གནང་གི་ཡོད་མ་རེད། དེ་ནས་ཁོ་ལེགས་པར་བརྟགས་ནས་དེ་སྣོད་ལྡན་སྐལ་བ་བཟང་པོ་དེ་ཚོ་ལ་དེ་གདམས་ངག་གི་བར་མྱོང་བའི་ཆོས་རྐྱང་རྐྱང་བསྟན། གོ་ལོག་ཚུལ་ལོག་དང་བཤད་ཡམས་ཀྱི་ཆོས་དེ་རྩ་བ་ནས་གསུང་གི་ཡོད་མ་རེད། དེ་ཡིན་དུས་ཉམས་མྱོང་སྐྱེ་བ་ལ་ཚེགས་ཡོད་མ་རེད། དེ་ནི་འཁོར་ཚང་མ་སྒོམ་ཆེན་ཁོང་སྒོམ་ཆེན་500་ཙམ་དེ་འདྲའི་སྐོར་དེ་གྲོ་བོ་ལུང་ལ་བཞུགས་པའི་སྐབས་སུ་སྒོམ་ཆེན་500་འདུག་འོ་སྦྱིན་པ་རྣམ་བཞི་གིས་དེ་གནང་གི་ཡོད་རེད། གང་ལ་གང་འདུལ་གནང་། སྡོམ་གསུམ་གནད་གཅིག་པའི་གི་ད་བླང་དོར་དེ་ཚོ་ཅིག་གསུངས་ཡོང་དུས་དཔེ་དགེ་སྡིག་གི་རྣམ་གཞག་ཕྲ་མོ་ཕྲ་མོ་ལ་ཡང་མི་མཁས་པ། དེ་ནས་ཞབས་འབྲིང་པ་དང་བློ་འཕང་དེ་ཚོ་ལེགས་ཉེས་ག་རེ་བྱས་ཡིན་ན་དེ་ནི་ཁོང་དེར་ཐུགས་ཁྲོ་བ་རྩ་བ་ནས་ཡོད་མ་རེད། ལྷག་པར་དེ་ཚོ་སྙིང་རྗེ་ནས་སྤྲིན་ལ་བརྩེ་དང་མ་རུངས་པ་ལ་བརྩེ་གསུངས་པ་ནང་གི་དེ་ཚོ་ཐུགས་རྗེས་སུ་བརྩེ་བའི་ཐོག་ནས་ཁ་ཏ་བསླབ་བྱ་བྱས་ནས་ཞུ་དགོས་རེད། ད་བསྟན་འགྲོ་གི་དོན་ག་འདྲས་བྱས་ན་ད་ཡལ་བར་མ་དོར་བ། ལེ་ལོ་སྙོམས་ལས་སྤངས་ནས་བརྩོན་འགྲུས་མཛད་ཀྱི་ཡོད་རེད། དེ་རིམ་གཉིས་ཀྱི་ཏིང་ངེ་འཛིན་ཟབ་མོ་ལ་དེ་ནས་སྐད་ཅིག་ཙམ་ཡང་མི་གཡོ་བ། འོ་ད་དེ་ནང་པའི་ཡང་དག་འཇོག་ལ་པའི་ཐུགས་ཤིན་ཏུ་དགྱེས་པ། ཤེས་རབ་གསུམ་གྱི་སྣང་བ་རྒྱས་ནས་ཆོས་ཐམས་ཅད་ལ་པའི་ཆགས་ཐོགས་འདྲ་བོ་མེད་པ་དེ་འདྲའི་མངའ་བརྙེས་བསྡད་པ་དེ་རེད་ཟེར་ཡོང་གི་འདུག་ད་ཁོང་གི་རྟོགས་པ་འདྲ་བོ་མཐར་ཕྱིན་ས་དེ་གངས་རིན་པོ་ཆེ་ལ་ཕེབས། དེ་ནས་བྱས་ནས་ད་མཚོ་མ་ཕམ་གྱི་མཚོ་འགྲམ་ལ་གད་པ་གསེར་གྱི་བྱ་བཅུག་པའི་སྐབས་སུ་ཁོང་རྟོགས་པ་མཐར་ཕྱིན་པ་ཡིན་གསུངས་འདུག་རྩ་བའི་གི་ད་དེ་ཚོ་ང་ཚོ་བཀའ་བརྒྱུད་བླ་མ་དེ་ཚོ་ཚང་མ་སངས་རྒྱས་རིམ་པར་བྱོན་བསྡད་པའི་རྐྱང་རེད་བ། ད་དེ་ཡིན་པ་དེ་ཧ་གོ་དགོས་ཀྱི་འདུག་བ། ད་ད་ལྟ་ང་ཚོ་ཐུན་མོང་ཐེག་པའི་ངོས་ནས་བཤད་ན་སངས་རྒྱས་དེ་བསྐལ་པ་ཞིག་ནས་སྒུག་ཏུ་དགོས་རེད་བ། ད་བསྐལ་པ་གྲངས་མེད་གསུམ་ཡིན་ན་བཀའ་བརྒྱུད་རིན་པོ་ཆེ་ཕྱག་བཞེས། དེ་ནས་རྗེ་མར་པ་གི་དགོངས་པ། རྗེ་མི་ལའི་གི་ཐུགས་དགོངས། རྗེ་སྒམ་པོ་པ་གི་དགོངས་པ་བཞེས་སྟངས་དེ་ཚོ་ཚང་མ་ལ་ཚེ་གཅིག་ལུས་གཅིག་གི་སངས་རྒྱས། ལྷག་པར་དུ་ཕྱག་རྒྱ་ཆེན་པོ་གི་ཉམས་ལེན་བྱས་སོང་ན་རྣལ་འབྱོར་བཞི་རིམ་གྱི་ལམ་ནས་དེ་ནས་མྱུར་དུ་སངས་རྒྱས་ཀྱི་ལམ་རིམ། གོ་རིམ། འོ་ད་དེ་འདྲས་ཅིག་མཛད་བྱས་དུས་དེའི་སྐབས་སུ་ཁོང་རྣམ་པ་ཚང་མ་དེ་འདྲས་ཅིག་གི་ཉམས་ལེན་ལ་ཕེབས་སོང་དུས། འོ་དེ་འདྲས་ཅིག་གི་ཐོག་ནས་ཡོང་བསྡད་པ་དེ་ད་ང་ཚོས་མ་ལོ་རྒྱུས་ཀྱི་རྣམ་གཞག་དང་འབྲེལ་ནས་བཤད་ཤེས་དགོས་ཀྱི་འདུག་འོ་དེ་ཆོས་ཀྱི་རྣམ་གཞག་མི་འདྲ་བ་དེ། འགྲོ་མགོན་ཕག་མོ་གྲུ་པས་གསུངས་པ་ནང་བཞིན་ཆ་མཐུན་ལ་ཁྱད་འཕགས་ཀྱི་རང་བཞིན་ལྡན་པའི་ཐོག་ནས་དེ་མ་གོ་བ་ལེན་སོང་ན། དེ་ནས་དཔེ་མི་སྲིད་པའི་དམིགས་བསལ་གྱི་ཁྱད་ཆོས་ཡོད་དོན་གྱི་དེ་ཚོ་ཚང་མ་པ་ཉམས་མྱོང་གི་ཐོག་ནས་ཡོང་བསྡད་ཀྱི་ཡོད་པ། ཅིག་ཡིག་ཆའི་ངོས་གཅིག་པུ་ལ་ཅིག་མ་ཞིབ་ཕྲ་ཡོད་དེ་ཁོ་ན་མ་ཡིན་པ་དེ་འདྲ་གི་ཁྱད་ཆོས་ཡོད་པ། དེ་ནས་དགུང་ལོ་53་བཞེས་པ་དེ་ནས་ལྕགས་གླང་ལོ། འོ་དེ་ནས་སྤྱི་ལོ་བྱས་ན་1241་ལོ་ལ་ཐ་ག་ཟླ་བའི་ཚེས་17་བདེ་བར་གཤེགས་སོང་རེད་འདུག་ད་འདིའི་གི་དུས་མཆོད་དེ་ཚེས་18་ལ་སྟོན་སྲོལ་དར་སོང་དུས་ཕྱིས་སུ་དེ་ནས་དྭགས་ལྷ་སྒམ་པོ་ལ་དེ་ནས་18་ཀྱི་མཆོད་པ་ཟེར་དེ་འདྲ། ཡོངས་གྲགས་འདྲ་བོ་མ་རིམ་པས་རིམ་པས་ཆགས་སོང་། 18་མཆོད་པ། ད་འདི་ཚེ་ཏན་ཞབས་དྲུང་གི་བསྟན་རྩིས་ཀྱི་ནང་ལོགས་ལ་ཤིང་རྟ་ལོར་གསུངས་བཞག་རེད། 1234་ལོ་ལ་འབྲི་གུང་གཤེན་ཆུང་འདས་བཀོད་བཞག་རེད། ད་དེ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་དེ་འབྲི་གུང་གདན་རབས་དེ་མི་མཐུན་གསུངས་བཞག་ཡོད་རེད། ད་ཡིན་ན་གཉིས་ཀ་གི་འོ་དེ་བྱས་སོང་རེད་འདུག་དབོན་བསོད་ནམས་གྲགས་པ་དང་ནོར་སོང་རེད་འདུག་ད་འབྲི་གུང་ཟབ་ཆོས་ཀྱི་དགོངས་པ་ནང་བཞིན་བྱས་ན་དེ་རྗེ་འདི་གི་གསུང་རྩོམ་དེ་འདྲ་མང་པོ་ཅིག་ཡོད་པ་རེད་འདུག་ཡིན་ན་ད་ཉམས་ཆག་འདྲ་བོ་སོང་ནས་དེ་ནས་ད་མང་ཆེ་ད་ལྟ་བཞུགས་ཡོད་མ་རེད། པོད་གཅིག་ལྷག་ཙམ་མ་གཏོགས། ཡིན་ད་ཁོང་གི་དེ་གསུང་དེ་ཚོ་ཐམས་ཅད་ཅིག་ཅིག་སྒམ་པོ་པ་ཕག་མོ་གྲུ་པ་འཇིག་རྟེན་གསུམ་གྱི་མགོན་པོ་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་ལ་སྔོན་མ་རྣམ་ཐར་རྗེ་རིན་ཆེན་བྱང་ཆུབ་ཀྱིས་མཛད་བཞག་པ་དང་རྡོ་རྗེ་ཤེས་རབ་ཀྱིས་མཛད་པ། དེ་ནས་དེའི་ཕྱིས་སུ་མཚུངས་མེད་སྨན་པ་སྒོམ་ཆེན་གྱིས་མཛད་པ་དེ་འདྲ་ཡོད་རེད་ཟེར་ཡིག་ཚང་ནང་གསལ་ཡོད་རེད་དེ་མཇལ་ཡོད་མ་རེད། ད་ད་ལྟ་མཇལ་ཡུལ་དུ་ཡོད་པ་དེ་འབྲི་གུང་གདན་རབས་18་པ་རྒྱལ་དབང་རིན་ཆེན་ཕུན་ཚོགས་ཆོས་ཀྱི་རྒྱལ་པོས་མཛད་པ་རིན་ཆེན་འབྲུག་སྒྲ་ཟེར་ཅིག་ད་དེ་འོ་ང་ཚོའི་མཇལ་ཡུལ་དུ་བཞུགས་བསྡད་པ་དེ་འདྲ་ཅིག་རེད། ད་དེ་ཁོང་མཚན་ཡོངས་གྲགས་ལ་སྤྱན་སྔ་འབྲི་གུང་གླིང་པ་ཟེར་དེ་ཞུ་གི་འདུག་བ། དེ་ནས་ད་ལྟ་ང་ཚོ་གླིང་པ་ཐོག་དེ་བ་བོད་ལ་ཕྱིས་སུ་མང་པོ་ཅིག་བྱུང་སོང་རེད། ད་ང་རང་ཚོ་ལྟ་རྒྱ་མཐོང་རྒྱ་སྐྱོ་བོ་རེད། རེད་དེ་ཅིག་མཇལ་ཡོང་དུས་དེ་ནས་རྗེ་བཙུན་རས་ཆུང་པའི་གི་སློབ་མ། འོ་དེ་གཡས་ཀྱི་འདི་ནས་ཡིན་པ་དེ་ཡོད་རེད་བ། གངས་བར་གྱི་རིན་ཆེན་གླིང་པ་ཟེར་ཡ་ཅིག་ཡོད་རེད་བ། ཐོག་མར་ཁོང་འདྲ་ཅིག་བྱུང་ཡོང་གི་འདུག་དེའི་རྗེས་ལ་དེ་ནས་ད་སྤྱན་སྔ་འབྲི་གུང་གླིང་པ་ཟེར་ཡ་འདྲ་བོ། དེ་ནས་མར་དྭགས་ལྷ་སྒམ་པོ་ལ་འདི་མར་གླིང་པ་ཁ་ཤས་ཅིག་བྱུང་རེད་བ། དེ་འདྲས་དེ་ཕྱིས་སུ་དེ་གཏེར་སྟོན་གྱི་མཚན་ལ་ཡང་ཕར་གླིང་པ་ཟེར་ཡ་དེ་ཕར་སྦྱར་ཡག་གི་གོམས་གཤིས་འདྲ་བོ་ཟེར་དགོས་རེད། གོམས་སྲོལ་ཟེར་དགོས་རེད། ལུགས་སྲོལ་འདྲ་བོ་དེ་འདྲས་མར་བྱུང་སོང་རེད། ད་ཨོ་རྒྱན་གླིང་པ་ནས་དེ་འདྲས་རེད། ད་དེ་ཁོང་གི་དགོངས་རྫོགས་ལ་གསེར་གདུང་སྒོ་མང་མཆོད་རྟེན་འབུམ་པ་དང་བཅས་པ་དེ་ཚོ་གཅུང་རྣམ་པ་གཉིས་དང་སྤྱན་སྔ་ཞོ་སེ་བ་ཁོང་ཚོས་ལེགས་པར་བསྒྲུབས་ནས། དེ་ནས་དྭགས་ལྷ་སྒམ་པོ་ཆུ་སྒང་གསར་མ་ལ་བཞུགས་སུ་གསོལ་གྱི་ཡོད་རེད། ད་འདིའི་སྐབས་སུ་དྭགས་ལྷ་སྒམ་པོ་ལ་དགེ་འདུན་གྱི་སྡེ་ཡང་དཔེ་ཤུགས་ཆེ་རུ་ཆེ་རུ་དར་ནས། དེ་ནས་གླིང་སྨད་བླ་བྲང་ཟེར་ཡ་དེ་ཚོ་བཏབ། ད་ཕྱིས་སུ་གསང་སྔགས་ཕོ་བྲང་ཟེར་ཡ་དེ་རེད་འདུག་བ། འོ་དེ་འདྲས་རེད་ཤག་ད་ཕྱིས་སུ་བརྩམས་པའི་གི་སྒམ་པོ་ཁྲི་སྟོན་གྱི་ཡིག་ཆ་དེ་ཡིན་ན། དེ་སྤྱན་སྔ་འབྲི་གུང་གླིང་པ་དེ་སྒམ་པོ་གདན་སར་མ་བཞུགས་པ་འདྲ་བོ་ཅིག་གསུངས་བཞག་རེད། དེ་ད་དེ་ཡིག་ཆ་སྔ་གྲས་འདྲ་བོ་ང་ཚོས་བལྟས་ཡིན་ན། དེ་ནས་འགོས་ཀྱི་དེབ་ཐེར་སྔོན་པོའི་ནང་ལོགས་ལ་དེ་ནས་གདན་ས་འབྲི་གུང་གླིང་པར་གྲགས་པའི་དབོན་ཤེས་རབ་འབྱུང་གནས་ཀྱིས་མཛད་ཟེར་འཁོད་བཞག་འདུག་དེའི་གོང་ལ་བརྩམས་པའི་དེ་རྗེ་ནོར་བུ་རྒྱལ་པོས་མཛད་པའི་གི་དཀར་ཆག་དེ་བས་གཏེར་ཆེན་ནང་ལ་དབོན་ཤེས་རབ་འབྱུང་གནས་སྒམ་པོ་གདན་སར་ཕེབས་པའི་ཚེ། འོ་དེ་འདྲས་གསུངས་འདུག་བ། གདན་ས་བ་ཡིན་པ་གསལ་བཞག་འདུག་འོ་དེ་ག་ནང་བཞིན་གྱི་དེའི་རྒྱུ་མཚན་དེ་དེ་ནས་རྒྱལ་དབང་རྗེ་སྒམ་པོ་གདན་སར་ཕེབས་པའི་ཚེ་ཟེར། ཁོང་རྣམ་གཉིས་ལ་དེ་ནས་མ་གཏོགས་ཅིག་བཀའ་བརྒྱུད་བླ་མ་དེ་ནས་དྭགས་ལྷ་སྒམ་པོ་ཕེབས་པའི་སྐབས་ལ་གདན་སར་ཟེར་ཡ་དེ་དར་གནང་མི་འདུག་བ། དེའི་གདན་རབས་ཡིན་པ་གསལ་བོ་རེད། དེ་ནས་དཔའ་བོའི་གི་ཆོས་འབྱུང་མཁས་དགའི་ནང་ལོགས་ལ་སྐུ་ཚེའི་སྨད་ཕལ་ཆེར་དྭགས་པོར་བཞུགས་ནས་དེ་སྒམ་པོ་གདན་སར་ཡར་བཞུགས་ཟེར། དེ་ནས་འབྲུག་པ་ཀུན་མཁྱེན་པད་དཀར་གྱི་ཆོས་འབྱུང་ནང་ལོགས་ལ་དེ་ནས་དྭགས་སུ་བྱོན། སྒམ་པོ་སྤྱན་སྔར་མཛད་ཟེར་ཡོང་འདུག་ད་དེ་ཡིན་སོང་དུས་དེ་གདན་སར་བཞུགས་པ་དེ་དེ་ཡིག་ཆ་རྙིང་པ་སྔ་མ་སྔ་མ་དེ་ཚོ་ནང་ལོགས་ལ་ཁ་གསལ་པོ་འོ་དེ་ཆགས་བསྡད་ཡོད་རེད། ད་དེ་ནས་ཁོང་གི་གཅུང་པོ་རེད། སྤྱན་སྔ་རིན་ཆེན་བྱང་ཆུབ་བསོད་ནམས་གླིང་པ་ཟེར། འོ་ད་དེ་ཁོང་འབྲི་གུང་གླིང་པ་དྭགས་ལྷ་སྒམ་པོར་བཞུགས་བསྡད་པའི་སྐབས་སུ་དེ་ནས་ཁོང་གི་སྐུ་མདུན་ལ་དེ་ནས་འབྲི་གུང་གི་ཁྱད་ཆོས་དགོངས་གཅིག་དེ་དཔེ་ཞིབ་ཅིང་ཕྲ་བ་གསན་འདུག་དེ་གསན་པའི་ཚུལ་དེ་དེ་ནས་ཁོང་གིས་མཛད་བཞག་པའི་གི་དགོངས་གཅིག་རིན་ཤང་མ་ཞུ་རེད། ད་དགོངས་པ་གཅིག་པའི་རྣམ་བཤད་རིན་པོ་ཆེ་རིགས་མ་ཚང་བའི་གཏེར་མཛོད། འོ་དེ་ཁོང་གིས་ཡི་གེ་བཀོད་བཞག་རེད། དེ་ཚོམས་ཀྱི་ནང་ལོགས་ལ་དེ་ཚོམས་དང་པོའི་ནང་ལོགས་ལ་དེ་དེ་འདྲས་གསུངས་པ་རེད། སྒམ་པོ་རི་འདི་ཡང་ཁ་སང་གི་རི་དེ་མ་ཡིན། དཔེར་ན་གཙང་པོ་འདི་ལོ་ཆ་ལེ་བས་བལྟས་ན་ན་ནིང་གི་གཙང་པོ་རེད་འདུག་སྙམ་སྟེ་ལེགས་པར་བརྟགས་ན་སྲིད་ན་གཙང་པོ་མཐོང་བ་དེ་དེ། ཤར་ཕྱོགས་རྒྱ་མཚོ་ཕྱིན་པ་དང་འདྲ་ཟེར་ནས་དཔེ་བཞག་དུས་སྐབས་དེ་ནང་ལ་དེ་ནས་དེ་ཆོས་འཁོར་བསྐོར་ས་འདྲ་བོ་དེ་འོ་དེ་དྭགས་ལྷ་སྒམ་པོ་ཡིན་པ་དེ་དཔེ་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་བ། འོ་ད་དེ་དང་དེའི་ཐོག་གི་ཐོག་ནས་ཁོང་སྐུ་མཆེད་ཚང་མ་དེ་ནས་གནས་མཆོག་དྭགས་ལྷ་སྒམ་པོ་ལ་དེ་ནས་མཛད་པ་འཕྲིན་ལས་འོ་དེ་འདྲ་ཞིག་བསྐྱངས་བསྡད་པ། སྐུ་ཚེ་ཧྲིལ་པོ་འདྲ་བོ་ད་གནས་མཆོག་འདི་ནང་ལ་བཞུགས་ནས་བསྟན་པའི་ཞབས་ཏོག་བསྒྲུབས་ཟེར་གོ་རོ། འོ་རྗེ་སྒམ་པོ་པའི་གི་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་བསྟན་པ་ལ། འོ་ཞབས་ཏོག་འོ་བསྒྲུབས་ནས་གདུལ་བྱ་བསྐྱངས་བསྡད་པ། འོ་ད་དེ་འདྲའི་ཅིག་ད་བསྐྱངས་ལུགས་བསྐྱངས་སྟངས་འདྲ་བོ་དེ་ཡིན་ན་ནི་སྡོམ་པ་གསུམ་གྱི་རྣམ་གཞག་གོང་དུ་ཞུས་པ་ནང་བཞིན་གྱི་འོ་དགེ་སྦྱོང་གི་བརྟུལ་ཞུགས་ཀྱི་ཐོག་ནས་འོ་བསྐྱངས་བསྡད་པ་དེ་འདྲའི་ཅིག་ཡིན་པ། འོ་ད་དེ་འདྲའི་ཅིག་རེད། དེ་མ་གཏོགས་ཡིག་ཆ་གྲ་རྒྱས་པོ་དེ་འདྲའི་མེད་དུས་ད་དེ་ནས་ས་ཆའི་ཙམ་ས་ཆའི་ཙམ་མ་གཏོགས་དེ་ནས་ཞུ་ཡ་མི་འདུག་གདན་རབས་ཁ་ཤས་ལ་ཡིག་ཆ་དེ་འདྲའི་རྣམ་ཐར་ཡིག་ཆ་ཁ་གསལ་ཞེ་དྲག་མི་འདུག་བ། ཅིག་ཉུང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 ་མ་གཏོགས་དེ་མི་ཉུང་ཉུང་མ་གཏོགས་མེད་དུས་དེ་ནས་ཉུང་ཉུང་ཙམ་ཞིག་མ་གཏོགས་ཞུ་ཡ་མེད་བསྡད་པ་དེ་འདྲའི་ཅིག་རེད་འདུག་འོ་ལགས་སོ། དེ་ནས་གདན་རབས་དགུ་པ། དཔལ་དྭགས་ལྷ་སྒམ་པོ་གདན་རབས་དགུ་པ་སྤྱན་སྔ་དམ་ཆོས་གླིང་པའི་གི་སྐོར་ནས་འོ་གང་ཡོད་པ་ཅིག་ཞུ་གི་ཡིན། ད་ཁོང་གདན་རབས་དགུ་པ་ཆགས་སོང་རེད། དེ་ཡིན་དུས་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་ལུང་རྟོགས་མཛོད་འཛིན་དམ་ཆོས་གླིང་པ་དང་སོགས་ད་དེ་འདྲས་སོང་རེད། ཁོང་དེ་མདོ་ཁམས་ཆོས་དྲུག་གི་ཡ་གྱལ་འབྲི་དམ་པ་ཆོས་ཀྱི་ཕྱུག་པའི་ཡུལ་ལ་དེ་ནས་གདན་སྟོད་ལྷ་སྒྲ་ཟེར་ཡ་དེ་རེད། ད་སྤྱན་སྔ་འབྲི་གུང་གླིང་པ་གི་གཅུང་དེ་འཁྲུངས་སོང་རེད། ད་འཁྲུངས་ཚེས་འཁྲུངས་ལོ་དེ་གསལ་པོ་ཞེ་དྲག་ཧ་གོ་ཡ་མི་འདུག་ད་ཁོང་དགུང་ལོ་ནར་སོང་ན་དེ་ནས་འབྲི་གུང་དུ་ཡར་ཕེབས་ནས་མཆིམས་ཕུ་གྲོང་དུ་ཕེབས། དེ་ནས་རྗེ་འཇིག་རྟེན་མགོན་པོའི་ཞལ་དེ་ཚོ་མཇལ། དེ་ནས་ད། སྐབས་དེ་དུས་སྨིན་དྲུག་གི་ཆོས་སྐོར་ཚང་མ་ཉམས་ལེན་གྱི་བརྒྱུད་པ་རྐྱང་རྐྱང་རེད་བ། སྒྲུབ་པ་ཉམས་ལེན་གྱི་བརྒྱུད་པ་དེ་འདུག་གསང་ཆེན་ངེས་དོན་སྙིང་པོའི་ཟབ་ཆོས་དོན་དུ་མང་པོ་ཅིག་གསན་བསམ་གནང་། སྒྲོ་འདོགས་འདྲ་བོ་དེ་འདྲ་ཆོད། དེ་ནས་ཁོང་གི་སྒྲུབ་གནས་ཆེན་པོ་ཟེར་ན་རེད། གདན་ས་ཆེན་པོ་དྭགས་ལྷ་སྒམ་པོ་ལ་ཕེབས་ནས་གནས་འདི་ནང་ལ་དེ་ནས་སྒྲུབ་པ་རྩེ་གཅིག་ཏུ་དེ་འདྲ་གི་ཉམས་ལེན་གནང་བསྡད་རེད། ཉམས་ལེན་གནང་བསྡད་དུས་དེ་ནས་རྟོགས་པ་བྱིན་རླབས་ཀྱི་དོན་བརྒྱུད་མ་བྱས་པའི་བྱིན་རླབས་ཀྱི་འོ་གདམས་པའི་མཐུ་དེ་ཚོ་ལ་བརྟེན་ནས་དེ་སྣོད་བཅུད་ཐམས་ཅད་ཐ་མལ་སྣང་ཞེན་ལས་གྲོལ་བའི་གི་བུང་བ་ལྷ་སྐུ་ཕྱག་ཆེན་ཟེར་ཡ་འདྲ་བོ། ངག་བསྙེན་རྫོགས་ཀྱི་སྤྱོད་པ་ལ་རང་སར་གྲོལ་བའི་ཟབ་མོ་སྔགས་ཀྱི་རང་བཞིན་གྲགས་སྟོང་གི་ཕྱག་ཆེན། ཡིད་ཐ་མལ་ཀུན་རྟོག་ལས་བརྒལ་ནས་གནས་ལུགས་ཕྱག་རྒྱ་ཆེན་པོ་ཏིང་འཛིན་འོ་ཁོང་དུ་ཆུད་པ། དེ་འདྲས་ཀྱི་ཏིང་ངེ་འཛིན་དེ་ཚོ་སྐྱེས་འདུག་བ། ཡིད་ཐ་མལ་ལས་འདས་སོང་བ་དེ་ཚོ་སྐྱེས། དེ་ནས་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་ཟབ་ལམ་ནཱ་རོ་ཆོས་དྲུག་དེ་ཚོ་དཔེ་ཡང་ཚད་མཐོན་པོ་འདྲ་བོ་སླེབས་སོང་དུས་ད་ཅིག་འཇིག་རྟེན་ཆོས་བརྒྱད་དང་དེ་ཚོ་ཚང་མ་དཔེ་འཁྲུལ་པ་འདྲ་བོ་ཚང་མ་ཞིག་སོང་རེད་ཟེར་དེ་འདྲ་ཡོང་འདུག་ད་དེ་ནང་ལ་ཁོང་དཔེ་ཕྱག་ཆེན་ཆོས་དྲུག་གཙོ་བོར་གྱུར་པ་རྗེ་སྒམ་པོ་པའི་གི་ཕྱག་བཞེས་ནང་བཞིན་དེ་འདྲ་གནང་ནས་བཞུགས་བསྡད་དེ། དེ་ནས་སྒོམ་ཆེན་མང་པོ་ཅིག་གིས་ད་ཅིག་ཁྲིག་སེ་བོ་དོང་ཞུ་ས་འདྲ་བོ་ཆགས་ནས་སྒོམ་ཆེན་མང་པོ་དེ་འདྲས་ཅིག་རེད། དེ་ནས་ཕྱིས་སུ་ཁོང་གདན་སའི་ཁྲི་ལ་ཡར་བཞུགས་སོང་དུས་མཚན་ལ་དེ་ནས་སྤྱན་སྔ་སྒམ་པོ་པ་སོགས་ད་དེ་འདྲས་ཀྱི་མཚན་ཞིག་བྱུང་འདུག་ད་ཁོང་གི་སྐུ་གི་གཅེན་པོ་ཟེར་ན་རེད། བླ་མར་གྱུར་པ་དེ་ནས་འབྲི་གུང་གླིང་པ་གནས་འདི་ན་ཁོང་གིས་ཚུར་གདན་འདྲེན་ཞུ། ད་འདི་ན་བཞུགས་ན་ཅིག་རྗེ་སྒམ་པོ་ཞབས་ཏོག་ཡག་པོ་སྒྲུབ་འགྲོ་ས་རེད་དགོངས་པ་དེ་འདྲས་ཀྱི་ཟེར་རེད་བ། འོ་གདན་དྲངས་ནས་དེ་ནས་རྗེ་སྒམ་པོ་པའི་གི་གདན་ས་ལ་མངའ་གསོལ། འོ་དེ་འདྲས་མཛད་པ་རེད། ད་རྗེ་འབྲི་གུང་གླིང་པ་ཤེས་རབ་འབྱུང་གནས་དེ་ཉིད་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་དེ་ནས་རབ་བྱུང་བཞི་པ་གི་ལྕགས་གླང་ལོ་རེད་འདུག་སྤྱི་ལོ་1241ལོ་དེ་འདྲའི་ལོ་གི་ལོ་མཆོག་ལ་དེ་ནས་སྒམ་པོ་གི་འདུས་ཚོགས་རྣམས་ཀྱིས་ཁོང་ལ་ཡང་གསོལ་བ་བཏབ་པ་ནང་བཞིན་རྗེ་སྒམ་པོ་པའི་གི་ད་སྙིང་པོ་དོན་གྱི་བསྟན་པ་འཛིན་སྐྱོང་སྤེལ་བའི་ཁྲི་ལ་ ཕེབས། ད་དེའི་སྐབས་སུ་རྣམ་སྲས་མདུང་དམར་ཅན་གྱི་དེ་ནས་ཁོང་གི་དངོས་གྲུབ་དེ་ཚོ་འགྲུབ་ནས། འོ་ཕ་བོང་ཀ་ལེབ་ཟེར་ས་དེ་ནས་དེ་ནས་གསེར་གྱི་གཏེར་ཁ་དེ་འདྲ་གཏོང་ཐུབ་པ་རེད། གཏེར་ཁ་གཏོང་ཐུབ་ནས་དེ་གི་གསེར་དེ་ཚོ་གི་དྭགས་ཡུལ་ཁྲི་སྐོར་ལ་དེ་ནས་ཚང་མ་ལ་གསེར་སྲང་རེ་རེ་གནང་ནས། ད་དུད་རེ་མི་རེ་ཟེར་དགོས་ར། དུད་ཚང་རེ་རེ་ལ། དེ་གི་དམིགས་ཡུལ་འདྲ་བོ་དེ་རྒྱལ་ཁམས་པ་དང་གནས་སྐོར་སྐོར་མཁན་དང་ཆོས་གཞིས་དེར་འགྲོ་མཁན་ཡོད་རེད་བ། འོ་དེ་བྱས་དེ་ནས་ལྷག་པར་དུ་བྱས་དྭགས་པོ་གི་སྦྱིན་བདག་སུ་འདྲ་ཅིག་བྱུང་ན་དེ་ཚོ་ལ་ཡ་བསོད་སྙོམས་འབུལ་ཡག་གི་མ་རྩ་འདྲ་བོ་ཐེབས་རྩ་འདྲ་བོ་དེ་བཙུགས་རེད། འོ་དེ་འདྲ་གི་བཀའ་དྲིན་དེ་ཚོ་བསྐྱངས་ནས། དེ་ནས་དྭགས་པོ་བཀའ་བརྒྱུད་ཀྱི་རིང་ལུགས་གསལ་བའི་ཆེད་དུ་འཆད་ཉན་སྒོམ་སྒྲུབ་ཤིན་ཏུ་དམ་པ་དེ་འདྲ་མཛད་ནས། དེ་སྐབས་དེ་ནང་ལ་དེ་ནས་བྲག་སྒོམ་ཤུལ་གྱི་མདུན་ལ་ཡི་དམ་བདེ་མཆོག་དེ་འདྲ་བཞེངས་ཟེར་གི་རེད། ད་དེ་ཁོང་གི་དེ་ནང་ལ་དྭགས་ལྷ་སྒམ་པོ་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་ད་ཆོས་རྗེ་སྐྱོབ་པ་གིས་བཞེད་པ་ཆོས་སྐོར་གསུམ་གྱི་རྣམ་གཞག་ཐུན་མོང་མ་ཡིན་པ་ཅིག་ཡོད་རེད་བ། ཐུན་མོང་མ་ཡིན་པ་བསྟན་པ་གི་དེ་ནས་ཐེག་ཆེན་འོང་གི་མེད་ཟེར་ཅིག་ཐེག་པ་ཆེན་པོའི་ཚུལ། ཐེག་ཆེན་འོང་གི་མ་ཟེར་ཅིག་བསྟན་བཅོས་ཅིག་ཡོད་རེད། ད་དེ་གི་ཐོག་ནས་བཀའ་ཁྲིད་ཡང་ནས་ཡང་ནས་དེ་འདྲ་བསྐྱངས་གནང་བ་ཞིག་རེད་ཤག་དེ་ཡིན་པའི་ཚུལ་དེ་ཐེག་ཆེན་འོང་གི་མ་གི་འགྲེལ་པ་གི་ཡོད་རེད། ད་འགྲེལ་པ་གི་ནང་ལོགས་ལ་དེ་ནས་གསལ་ཡོང་གི་འདུག་ག་འདྲས་གསལ་ཡོང་གི་འདུག་ཟེར་ན། དེ་ནས་དེ་གི་དབུ་ལ་འདིར་བདག་གིས་རེ་ཞིག་མངོན་སུམ་དུ་ཐོས་པ། ཐུགས་ཀྱི་རྒྱལ་པོ་ཆུ་བོ་ཞེས་པའི་ལོར་དབྱར་ཟླ་འབྲིང་པོའི་སྐར་མ་ཆུ་སྟོད་ཉ་བའི་ཚེས་1་གི་ཉིན་པའི་སྔ་དྲོ་གི་དུས་ཀྱི་ཚེ་ན། དེ་ནས་རྒྱལ་བ་འཇིག་རྟེན་གསུམ་གྱི་བླ་མ་ཆོས་མཛོད་ཆོས་ཀྱི་རྒྱལ་པོ་ཆགས་བྲལ། འོ་དམ་པའི་ཆོས་རིན་པོ་ཆེ་གླིང་ན་ད་ལྟ་འཚོ་ཞིང་གཞེས་པ། དམ་ཆོས་གླིང་པ་མཚན་ཡོང་གི་འདུག་འོ་རྗེ་མཉམ་མེད་བླ་མ་རིན་པོ་ཆེ་བོད་ཡུལ་དབུས་ཀྱི་ལྷོ་ཕྱོགས་མགོན་པོ་ཟླ་འོད་གཞོན་ནུ་གི་ཕོ་བྲང་ཆོས་ཀྱི་དབྱིངས་དགོངས་པ་རི་བོ་ཆེན་པོ་ཤཱནྟིའི་སྤོ་ལ་ཡོན་ཏན་གྱི་བཀོད་པ་མཐའ་ཡས་པ་མེད་པའི་སེང་གེ་ཁྲི་ཆེན་པོའི་སྟེང་ན་ཕྱོགས་བཅུ་ན་ལྷག་པའི་རྒྱལ་བའི་སྲས་མཆོག་འཕགས་པའི་དགེ་འདུན་གྱི་ཚོགས་འདུས་པ་མཐའ་ཡས་པ་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་མཆོད་པ་དབུ་འཛུགས་པའི་དུས་ལ་བབ་ནས་ཟེར། དེ་ནས་དེའི་ཆོས་འཁོར་དེ་བསྐོར་ནས་མར་བཀའ་ཁྲིད་གནང་སོང་ཟེར་གསུངས་འདུག་དེ་ཆོས་འཁོར་དེ་བསྐོར་གྱི་ཡོད་པ་དེ་གསལ་འདུག་ད་ཆུ་བྱི་འདི་ག་དུས་རེད་ཟེར་ན་རབ་བྱུང་བཞི་པའི་གི་ཆུ་བྱི་རེད། སྤྱི་ལོ་1252། འོ་དེ་ཡིན་དུས་ད་འདི་དུས་ཚོད་འདིའི་སྐབས་དེ་ནང་ལ་ཁོང་གནས་མཆོག་འདི་ནང་ལ་ཆོས་འཁོར་བསྐོར་ནས་འཚོ་ཞིང་གནང་བསྡད་པ་དེ་གསལ་བོ་ཞེ་པོ་ཅིག་ཆགས་སོང་རེད། ད་ཕྱིས་སུ་མཛད་པའི་གི་སྒམ་པོ་ཁྲི་སྟོན་གྱི་ལོ་རྒྱུས་ནང་ལོགས་ལ་གདན་ས་ལོ་12བསྐྱངས་ཏེ་གཤེགས་ཟེར་ཡ་ཅིག་གསུངས་ཡོང་གི་འདུག་ད་འདི་ལོ་གྲངས་དེ་ག་འདྲས་རེད་ཟེར་དུས་བརྟག་དཔྱད་འདྲ་བོ་བྱས་ཡོང་ན་རྗེ་འབྲི་གུང་གླིང་པ་དང་འདི་ནི་སྤྱན་སྔ་དམ་ཆོས་གླིང་པ་སྐུ་མཆེད་གཉིས་ཀྱི་བསྡོམས་པའི་ལོ་གྲངས་མིན་འགྲོ་བསམ་བསམ་འདྲ་ཅིག་ཡོང་གི་འདུག་ད་དུང་རྗེ་དམ་ཆོས་གླིང་པ་འདི་གདན་སར་བཞུགས་པའི་དུས་དེ་ལྕགས་གླང་ནས་ཤིང་སྟག་བར་དུ་ཡིན་དགོས་དེ་འདྲ་ཆགས་ཀྱི་འདུག་བ། རྒྱུ་མཚན་དེ་ཆུ་བྱི་ལོ་ལ་ཡང་ཆོས་འཁོར་བསྐོར་ཞིང་བཞུགས་བཞིན་པ་གསལ་པོ་ཆགས་འདུག་བ། ད་ལྟ་འགྲེལ་པ་དེའི་ནང་ལོགས་དེ་གལ་སྲིད་ལོ་14་དེ་ཁོང་སྐུ་མཆེད་གཉིས་ཀྱི་མཛད་པ་ལ་བསྡོམས་པ་ཡིན་ན་དེ་ས་བྱ་ལོ་ལ་ཆགས་འགྲོ་གི་འདུག་བ། སྤྱི་ལོ་1249་ལོར་སྐུ་གཤེགས་པ་ཆགས་དགོས་ཀྱི་འདུག་དུས་མི་འདྲ་བ། འོ་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་དེ་ཡིན་དུས་རྗེ་ཁོང་འབྲི་གུང་གླིང་པ་ལ་སྐུ་ན་གཞོན་པ་རེད། སྐུ་ཚེ་ཡང་འབྲི་གུང་གླིང་པ་ལས་རིང་ཙམ་ཅིག་ཡིན་པ་གསལ་པོ་ཡོང་གི་འདུག་ད་ཡིན་ན་ཡང་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པའི་གི་ཡིག་ཆ་དེ་ཚོ་ནང་ལ་གསལ་པོ་འདྲ་ཞིག་ཧ་གོ་མི་འདུག་ད་རགས་རྩིས་འདྲ་བོ་ཅིག་མང་ཅིག་བྱས་ཡོང་པ་ཡིན་ན། དེ་ནས་ཤིང་སྟག་གི་ལོ་1254་ཙམ་ནས། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཆ་བཞག་ན་ལོ་ཚིགས་ཡར་མར་གོང་འོག་འགྲིག་འོང་དུས་ཕལ་ཆེར་ཏག་ཏག་འདྲ་བོ་བསྡད་མེད་འགྲོ་བསམ་བསམ་ཅིག་འདུག་ད་འདི་མྱ་ངན་ལས་འདས་པའི་སྐབས་སུ་དེ་ནས་དགོངས་རྫོགས་ཀྱི་གསེར་ཐང་རེད། ཚེ་ཏན་སྐུ་འབུམ་དེ་ཚོ་ཆོས་ཀྱི་ཚུལ་ཁྲིམས་དང་ཆོས་རྗེ་ཞོལ་སྲས་རིན་པོ་ཆེ་རྣམ་གཉིས་ཀྱིས་ད་འབད་པས་བསྒྲུབས་པ་ཡིན་ཟེར། དེ་ནས་ལོ་རྒྱུས་རྙིང་པའི་ནང་ལོགས་ལ་འོ་དེ་འདྲ་ཅིག་གསལ་བསྡད་ཀྱི་འདུག་ད་དེ་གཞིར་བཞག་མ་གཏོགས་དམིགས་བསལ་གྱི་ལོ་རྒྱུས་རྒྱས་པ་འོ་ད་དེ་འདྲ་ཅིག་འོ་མཇལ་ཡ་མི་འདུག་ད་དེ་ནས་གདན་རབས་10པ་དེ་སྤྱན་སྔ་ཆོས་ཀྱི་ཚུལ་ཁྲིམས་མཆོག་རེད། ཁོང་དེ་གདན་རབས་10པ་ཡིན་པ་དེ་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་མཁས་གྲུབ་དབང་པོ་ཆོས་ཀྱི་ཚུལ་ཁྲིམས་ཞབས་ཟེར་དེ་འདྲས་གསུངས་བཞག་རེད། ད་ཁོང་ཡང་དེ་རེད། འབྲི་གུང་སྐྱུ་རའི་གདུང་རིགས་རང་རེད། ད་ལྟ་སྤྱན་སྔ་སྐུ་མཆེད་གཉིས་ཀ་དེ་ཡང་སྐྱུ་རའི་གདུང་རེད། དེ་ནས་ཁོང་ཡང་སྐྱུ་རའི་གདུང་རེད། ད་ཁོང་སྐྱུ་རའི་གདུང་དེ་ག་འདྲས་རེད་ཟེར་དུས་ཨ་ཕྱི་ཆོས་ཀྱི་སྒྲོན་མེ་གི་རིགས་སྲས་བཞི་གི་རྒྱུད་ལས་དེ་ནས་བསོད་ནམས་དཔལ་ཟེར་ཡོད་རེད། ནང་ཁག་པ་དེ་བརྒྱུད་པ་ལ་འཁྲུངས་སོང་རེད། དེ་ཡིན་པའི་རྒྱུ་མཚན་དེ་དེ་ནས་འབྲི་གུང་ཀུན་སྤངས་ཡེ་ཤེས་རྒྱལ་མཚན་གྱི་རྣམ་ཐར་ནང་ལ་གསལ་ཡོང་གི་འདུག་ཨ་ཕྱི་བོད་ཀྱི་བསོད་ནམས་དཔལ་གྱི་བརྒྱུད་པ་ནི། དེའི་བུ་སྔགས་འཆང་ཀོང་རི། དེའི་བུ་མཁན་པོ་དར་མ། དེའི་བུ་དཀོན་མཆོག་བརྩེགས། དེའི་བུ་ཨ་ནེ་རྒྱལ། དེའི་བུ་སློབ་དཔོན་ཚུལ་རྡོར། འདི་གཅུང་གི་བུ་ཆེན་ཡིན་ལ་ཡོན་ཏན་ཆེན་པོ་མངའ། གདན་དེ་ནང་དེ་ནས་བཟུང་ནང་ཁག་པར་གྲགས། དེའི་གཅུང་པོ་ཆོས་ཚུལ་པ། འདི་ཡང་གཅུང་གི་བུ་ཆེན་ཡིན་ལ་ཤར་དྭགས་ལྷ་སྒམ་པོ་གདན་ས་བྱས་སོ། དེ་གསལ་ཡོང་གི་འདུག་དེ་ཁོང་རེད་ཤག་དེ་ཡིན་དུས་དེ་ཁོང་དེ་ཨ་ཕྱི་ཆོས་ཀྱི་སྒྲོན་མེའི་སྲས་བསོད་ནམས་དཔལ་ནི་མི་རབས་ལྔ་པ་ཨ་ནེ་རྒྱལ་གྱི་སྲས་གཞོན་པ་ཡིན་པ། ཆུང་དུས་ནས་ཡང་འབྲི་གུང་ལ་ཕེབས། དེ་ནས་འབྲི་གུང་གི་ཆོས་རྗེ་གཅུང་རིན་པོ་ཆེ་རྡོ་རྗེ་གྲགས་པ། གཅུང་རིན་པོ་ཆེ་རྡོ་རྗེ་གྲགས་པ་འཇིག་རྟེན་མགོན་པོ་ཞལ་ལུང་རེད་བ། དེའི་ཞབས་ལ་གཏུགས་ནས་དེ་ནས་ད་བཀའ་བརྒྱུད་རིན་པོ་ཆེ་གི་བསྟན་པ་གི་སྨིན་གྲོལ་གྱི་གདམས་པ་དེ་ཚོ་གཙོ་བོ་གསན་བཞེས་གནང་ནས་གཅུང་རིན་པོ་ཆེ་གི་བུ་ཆེན་དུ་གྱུར་སོང་བ། ད་དེའི་སྐབས་སུ་གངས་ཅན་གྲུབ་པའི་གི་གནས་མཆོག་དང་དྭགས་ལྷ་སྒམ་པོ་ལ་བྱོན། དེའི་སྐབས་སུ་དེ་ནས་གཉིས་པ་ཇོ་སྲས་རིན་པོ་ཆེ་དཔལ་འབྲི་གུང་གླིང་པ་སྐུ་མཆེད་གསུམ་ཚང་མ་དེ་ན་བཞུགས་བསྡད་རེད། དེ་ཚོ་སྐུ་མདུན་ལ་ཡང་གཏུགས་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ད་གདམས་པ་ཚང་ལ་མ་ནོར་བ་ཡོད་རེད་བ། ཚིག་དང་ཐ་སྙད་ཀྱི་མ་ལས་ད་དེ་ཚོ་གསན་ནས་དེ་ནས་སྒོམ་སྒྲུབ་ཀྱི་ལམ་ལ་ཞུགས་ནས། འོ་དེ་ཕ་གཅིག་བུ་ཡིས་ཟིན་པའི་གདུང་རྟེན་གྱི་ཁྱུ་མཆོག་ཏུ་མཛད་རེད་ཟེར། འོ་དེ་འདྲ་ཡོང་གི་འདུག་དེ་ནས་ལྷག་པར་དུ་ལམ་ཟབ་མོ་གི་བླ་མེད་ཀྱི་གྲུབ་པའི་གི་གདམས་ངག་གི་བླ་མ་ཆོས་སྐུ་གི་དེ་ནས་མོས་གུས། འོ་དེ་ནས་བྱིན་རླབས་དོན་གྱི་འཕོ་བ་ཁྱད་པར་དུ་ཞུགས་ནས། དེ་ནས་བསྐྱེད་རྫོགས་དེ་ཚོ་ཚང་མ་ཕྱག་རྒྱ་ཆེན་པོ་གི་ཁོར་ཡུག་སུ་གྱུར་སོང་བ། ད་དེ་འདྲས་ཀྱི་ཉམས་རྟོགས། དེ་ནས་ལྷག་པར་དུ་བདེ་སྟོང་ཕྱག་རྒྱ་ཆེན་པོ་ནཱ་རོ་ཆོས་དྲུག་གི་གདམས་པ་དེ་ཚོ་ཉམས་ལེན། ད་དེ་སྐབས་སུ་ཚང་མ་གི་ཕྱག་ཆེན་ཆོས་དྲུག་གཉིས་དེ་གཙོ་བོ་ སྟེང་ནས་བཀའ་བརྒྱུད་ཀྱི་ཕ་ཆོས་ངོ་མ་དེ་ད་སྟག་སེང་ཐབས་གྲོལ་གྱི་གདམས་པ་དེ་ཉིད་རང་ལ་སྐུ་ཚེ་ཧྲིལ་པོ་གི་ད་ལྟེ་གནས་འདྲ་བོ་ཟེར་དགོས་རེད། ཉམས་བཞེས་སྐད་ཅིག་ཕུགས་རྒྱས་ས་ད་དེ་འདྲས་དེ་འདྲས་མཛད་བཞིན་པའི་གི་སྐབས་རེད་འདུག་བ། ཐུགས་དམ་དེ་གཙོ་བོ་དེ་ཉིད་མ་གཏོགས་ཀྱི་ནས་དེ་ཐུགས་དམ་གསར་པ་མང་པོ་ཅིག་དེ་འདྲས་དང་ལེན་གནང་མེད་པའི་སྐབས། འོ་ད་དེ་འདྲས་རེད་ཤག་དེ་ནས་ཁོང་སྤྱན་སྔ་དམ་ཆོས་གླིང་པ་གི་རྗེས་ལ་དེ་ནས་སྟོན་པ་དེ་རེད་ཤག་ད་ཤིང་སྟག་ལོ་རེད་འདུག་བ། སྤྱི་ལོ་1254་གི་ལོ་ལ་དེ་ནས་ད་དཔལ་སྒམ་པོ་པའི་གི་གདན་ས་ལ་ངེས་དོན་སྙིང་པོ་གི་བསྟན་པ་འཛིན་པའི་ཆོས་ཀྱི་ཁྲི་ལ་དེ་ནས་འཁོད་སོང་རེད། ད་འདི་ཕྱིས་སུ་མཛད་པའི་སྒམ་པོ་ཁྲི་སྟོན་གྱི་ལོ་ནང་བཞིན་བྱས་ན་དེ་ནས་རབ་བྱུང་བཞི་པ་གི་ས་བྱ་ལོ་ཙམ་ལ་ཤི་འགྲོ་གི་འདུག་ཡིན་ན་དེ་དོན་དངོས་དང་མཐུན་གྱི་མི་འདུག་ད་དེ་ནས་སྒམ་པོ་ཁྲི་སྟོན་གྱི་ལོ་རྒྱུས་སུ་རྒྱལ་ཁམས་པའི་སྲོལ་བཙུགས་ནས་ད་དེ་ཉིད་ཤེས་པ་ལ་དེ་ནས་གཅུང་ཆོས་ཀྱི་ཚུལ་ཁྲིམས་བྱོན་པས་དེ་ནས་སྤྱན་སྔ་བསོད་ནམས་གླིང་པར་མཚན་ཐོགས་ཟེར་ཡ་ཅིག་བསྐོས་བཞག་འདུག་ད་དེ་ཁོང་དཔྱད་ཡིག་གི་མ་འདང་དབང་གིས་དེ་ནས་གོ་རིམ་འཁྲུགས་སོང་རེད། ད་འདི་མི་སྣ་འཁྲུགས་སོང་རེད། དེ་གང་ཟག་གཉིས་གང་ཟག་གཅིག་གི་ངོས་འཛིན་བྱས་བཞག་རེད་བ། དོན་དུ་དེ་ནས་སྤྱན་སྔ་ཆོས་ཀྱི་ཚུལ་ཁྲིམས་དང་བསོད་ནམས་གླིང་པ་གཉིས་ཡོངས་སུ་ཐ་དད་རེད་བ། ད་གོང་དུ་ཞུས་ཡིན་པ་སྐྱུ་རའི་གདུང་རྒྱུད་ཡིན་པ་གཅིག་པ་རེད་དེ། བསོད་ནམས་གླིང་པ་དེ་འབྲི་གུང་གླིང་པ་སྐུ་མཆེད་རེད། འདི་ཁོང་དེ་སྐྱུ་རའི་གདུང་རེད་དེ་སྐུ་མཆེད་མ་རེད་བ། འོ་ཅུང་དེ་འདྲས་ཀྱི་ཐོག་ནས་དེ་ནས་གོ་རིམ་འདྲ་བོ་འཁྲུགས་སོང་བ། འོ་ད་དེ་འདྲས་འདྲ་བོ་ཅིག་རེད་ཤག་ད་དེ་ནང་ལ་དཔེ་སྒྲུབ་པའི་རྒྱལ་མཚན་དེ་ཚོ་བཙུགས་ནས་དེ་ནས་དཔེ་མཐུན་རྐྱེན་རྒྱ་ཆེན་པོ་བསྐྲུན་ནས་དགེ་འདུན་དེ་ཚོ་ལ་དེ་ནས་ཐེག་པ་ཆུང་ངུ་གི་འདུལ་བ། ཐེག་པ་ཆེན་པོ་གི་ད་མདོ་སྡེ། རྡོ་རྗེ་ཐེག་པའི་གི་རྒྱུ་ཐེག་གི་ད་བསླབ་བྱ་དང་དམ་ཚིག་སྡོམ་པ་དེ་ཚོ་ལ་དཔེ་ཁྲིམས། འོ་ཕྱག་ལེན་དེ་ཚོ་ཚང་མ་དཔེ་གོ་རིམ་དང་འདྲ་རེད་པ། བཀའ་བརྒྱུད་གོང་མའི་སྟོད་ཞེས་པ་ནང་བཞིན་བཀའ་ཕྱག་གི་གཞུང་ལམ་ཆེན་མོར། དེ་ནས་གང་ཟག་སྤྲོ་བར་དགའ་བ་དེ་ཚོ་ལ་ཐོག་མར་ཅིག་ཚོགས་བཤད་ཀྱི་ཐོག་ནས་མདོ་རྒྱུད་ཀྱི་གཞུང་དེ་ཚོ་ཁྲིད། དེ་ནས་ངེས་དོན་གྱི་གདམས་པའི་དམར་ཁྲིད་ཕར་དེ་འགྲོ་ཡ། དེ་འདྲས་ཀྱི་རིམ་པས་རིམ་པས་ཀྱི་ཡ་གདམས་པ་གི་ཡ་བསྐྱངས་ནས་ད་བཀའ་བརྒྱུད་གོང་མའི་གི་ཕྱག་བཞེས་ནང་བཞིན་དེ་འདྲས་བསྐྱངས་གནང་འདུག་དེ་ནས་སྐབས་དེ་དུས་ལ་དེ་ནས་འབྲི་གུང་ཆོས་རྗེ་གཅུང་རིན་པོ་ཆེ་གནས་མཆོག་ཙཱ་རི་ཏྲར་ཕེབས་དུས། འདིའི་སྐབས་སུ་ཡིན་ན་འདི་ནང་ཕེབས་པའི་སྐབས་སུ་དེ་ནས་ཁོང་གིས་དཔེ་ཕེབས་བསུ་དང་གཞིས་ལེན་དེ་ཚོ་གནང་ནས། དེའི་སྐབས་སུ་གདན་སའི་རི་ཁྲོད་རྣམས་ལ་ཆོས་ཁྲིད་དེ་འདྲས་གནང་རོགས་ཞུས། དེ་ནས་ཁོང་དྭགས་པོ་སྟོད་ལ་དཔེ་བཞུགས་བསྡད་པའི་སྐབས་སུ་ཡིན་ན་ཡང་ཞབས་ཏོག་དེ་ཚོ་གནང་། དེ་འདྲས་རེད་ཤག་དེ་ནས་ཁོང་དེ་རྗེས་སུ་ཕར་འབྲི་གུང་དུ་ཞོགས་ནས་ཞིང་ཁམས་བརྗེས་སོང་རེད་ཟེར་ཡ་ཅིག་མ་གཏོགས། དེ་ནས་དེ་ལོ་ཚིགས་འདྲ་བོ་དེ་ཁ་གསལ་རྙེད་ཀྱི་མི་འདུག་སྟོང་ཆ་འདྲ་བོ་རེད་ཤག་གང་ལྟར་ཀྱང་ཁོང་སྒམ་པོ་པའི་གི་གདན་ས་ལ་བཞུགས་ནས། འཛམ་གླིང་གྲགས་པའི་གདན་ས་ལ་བཞུགས་ནས་དཔེ་བསྟན་པ་ལ་བཀའ་དྲིན་ཆེན་པོ་བསྐྱངས་སོང་དུས། དེ་ནས་ད་ཡོངས་སུ་གྲགས་པའི་གི་ད་འགོས་ཀྱི་དེབ་ཐེར་ཚང་མའི་ནང་ལོགས་ལ་དཔེ་ཁོང་གདན་རབས་སུ་བགྲངས་ནས། འོ་ད་གདན་རབས་མཛད་ནས་དེ་ནས་ད་བསྟན་པ་ལ་དཔེ་བཀའ་དྲིན་ཆེན་པོ་བསྐྱངས་གནང་རེད་ཟེར། ད་དེ་ཚོ་ཡོང་བསྡད་ཀྱི་འདུག་ག་ད་འདིའི་སྐབས་སུ་བཀའ་བརྒྱུད་ཀྱི་གདན་ས་ཚང་མ་འདི་ད་སྒྲུབ་ཚུགས་རྩ་བ་ནས་མ་ཉམས་པ། གནས་གསུམ་རེད། རྗེ་བཙུན་མི་ལའི་སྒྲུབ་གནས་ཚང་མ་རི་ཁྲོད་གང་བ་པ། མདོ་སྨད་ཁུལ་རེད། ད་ལྟ་མི་ཉག་གངས་དཀར་ཡིན་ན་རེད། ད་དེ་ཚོ་མདོ་སྨད་ཁུལ་གྱི་རི་ཁྲོད་མང་པོ་ཅིག་ལ་ཡང་བཀའ་བརྒྱུད་ཀྱི་རི་ཁྲོད་པའི་གང་བསྡད་པ། འོ་ད་དེ་འདྲས་ཅིག་རེད། ཧི་མ་ལའི་རི་རྒྱུད་ཚང་མ་གང་བསྡད་པ། ད་དེ་མ་ཚད་བོད་ཀྱི་འབྲི་གུང་སྟག་ལུང་ཚལ་པ་ཕག་གྲུ་དེ་ཚོ་ལ་ད་འདིའི་སྐབས་སུ་ཆེན་པོ་ཧོར་གྱི་རྒྱལ་པོ་དང་རྒྱལ་སྲས་དབང་ཐང་ཅན་དེ་ཚོ་སྦྱིན་བདག་གནང་ནས། ད་སྔོན་ཆད་ལ་བཀའ་བརྒྱུད་གོང་མ་ནས་བྱུང་མ་མྱོང་པ་ཡང་མངའ་ཐང་བྱུང་བ་རེད་བ། འོ་མངའ་ཐང་དེ་ཚོ་བྱུང་ནས་དེ་ནས་ཡང་ཅིག་ཡར་རྒྱས་དེ་འགྲོ་བཞིན་པ། འོ་ད་དེ་འདྲས་ཀྱི་དུས་སྐབས་ཅིག་ལ་ཡ་ད་སླེབས་སོང་བའི་གི་སྐབས། འོ་ད་དེ་འདྲས་ཅིག་ཆགས་བསྡད་པའི་དུས་ཚོད་རེད། འོ་ལགས་སོ། དེ་ནས་དྭགས་ལྷ་སྒམ་པོ་གི་གདན་རབས་11་པ་སྤྱན་སྔ་ལྷ་ལུང་པ་ཤེས་རབ་དར་གྱི་རྣམ་ཐར་གང་ཐུབ་ཞུ་ཡ་ཡིན། དེ་ནས་ཁོང་གདན་རབས་སུ་བཞུགས་པ་ཡིན་པའི་དབང་གིས་ན། དེ་ནས་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་གདམས་པ་ཀུན་གྱི་བཅུད་འཛིན་ལྷ་ལུང་རྗེ། འོ་ད་དེ་འདྲས་ཀྱི་གསོལ་ཞལ་རེད། ད་ལྷ་ལུང་ཟེར་ཡ་འདི་ད་འཁྲུངས་པའི་གི་ས་ཆ་གི་ཐོག་ནས་ལྷ་ལུང་ཐོགས་སོང་བ། དེ་ནས་ང་ཚོ་བོད་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ན། དེ་ནས་ཡང་ལྷ་ལུང་ཟེར་ཡ་གི་རུས་རྒྱུད་ཅིག་བྱུང་བསྡད་རེད་བ། ལྷ་ལུང་རབ་འབྱོར་ཡང་ལྷ་ལུང་དཔལ་གྱི་རྡོ་རྗེ་ཟེར་ཡ་འདྲ་བོ་ཡང་ད་དེ་འདྲས་ཀྱི་གདུང་རིགས་ཡིན། དེ་ཁ་གསལ་མི་འདུག་འོ་དེ་ད་དེ་ལྷ་ལུང་ཟེར་ཡ་ཅིག་དེ་འདྲས་ཅིག་མ་གཏོགས་འདུག་ཚིག་ཐོག་མར་ཁོང་རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་ནས། འོ་ཐོས་བསམ་སྒོམ་གསུམ་འདྲ་བོ་མཛད་ས་དང་དེ་ཚོ་ཚང་མ་ནི་འབྲི་གུང་ནས་ཡིན་པ་བྱས། དེ་ནས་མཚན་ལ་ཡང་ཤེས་རབ་དར་དེ་འདྲས་ཅིག་རེད་ཤག་དེ་ནས་ད་མདོ་སྔགས་ཀྱི་གཞུང་སྤྱི་དང་ཁྱད་པར་དུ་ད་འདུལ་བ་གི་བསྟན་པ་ལ་དཔེ་སྦྱངས་པ་མཐར་ཕྱིན་ནས། དེ་དཔེ་སྡོམ་ཁྲིམས་དེ་ཚོ་ཕྱི་ཚང་ནང་ཚང་འདྲ་བྱུང་དེ་ནས་ཆགས་ནས་མཁན་པོ་འོས་སུ། དེ་འདྲས་ཡིན་དུས་དེ་ནས་འབྲི་གུང་ལི་ཤ་དྭགས་ལྷ་སྒམ་པོ་གི་གདན་ས་ལ་འདི་ནང་ལ་བྱུང་ནས། དེ་ནས་གདན་སའི་མཁན་པོ་མཛད་ནས། འོ་དེ་འདྲས་ཀྱི་ཕྱག་ལས་གནང་འདུག་གདན་སའི་མཁན་པོ་གི་འགན་ཐེ་བོ་འཁྱེར་ནས། དེ་ནས་རྗེ་གོང་མའི་ཕྱག་སྲོལ་ནང་བཞིན་ཕྱི་འདུལ་བ་ནང་རིམ་གཉིས་ཀྱི་ལམ་ལ་བྱོལ་ཡག་གི་དེ་འདྲས་ཀྱི་སྲོལ་མི་ཉམས་པར་སྤེལ་ནས། འོ་དེ་ནས་བསྟན་པའི་གཞི་མ་དང་འདུལ་བ་འཛིན་པའི་ཆེད་དུ་བབས་དུས། དེ་ནས་ཁོང་ལ་ཡ་དེ་མཁན་པོ་གི་ཐོག་མར་མཁན་པོ་གི་ཕྱག་ལས་འདྲ་བོ་གནང་། དེ་འདྲ་ཡིན་པ་རེད། ད་འདི་ང་ཚོ་བཀའ་གདམས་ལེགས་བཤད་ནང་ལོགས་ཡོད་རེད་བ། ང་བཙུན་པས་རྨོངས་པར་མ་ཤོར་བ། ཆོས་རྒྱལ་བའི་འབྱུང་གནས་བསྐྱངས་པའི་དྲིན། ང་མཁས་པས་བཙུན་ཚུགས་མ་བྱོན་པ། ལས་རྒྱུ་འབྲས་ཟབ་མོ་བསྒོམས་པའི་དྲིན། ང་བསྒོམས་པས་ཁ་ཐོག་མི་འབྱོན་པ། བཀའ་མདོ་སྡེ་ཟབ་མོ་བལྟས་པའི་དྲིན། ང་ཀློག་པས་བསམ་གཏན་མི་འབྱོན་པ། རྗེ་བླ་མའི་མན་ངག་ཆུན་པའི་དྲིན། ཆོས་ཐམས་ཅད་གཅིག་ཏུ་རབ་བསྡུས་ནས། སྟན་ཐོག་གཅིག་ཏུ་སྒོམ་ཤེས་པ། རྗེ་དཀའ་སྤྱད་ཆོས་ལ་སྤྲད་པའི་དྲིན། ཁ་ཤས་ན་བཀའ་གདམས་ཆོས་ཟེར་ཡོད་རེད། ད་དེ་ནང་བཞིན་གྱི་ཉམས་ལེན་གྱི་ཐོག་ལ་ཞུགས་སོང་བའི་སྐབས་རེད། དེ་འདྲ་མཛད་འདུག་བ། དེ་མཛད་སོང་དུས་དེ་ནས་རྗེ་གོང་མའི་གི་ཕྱག་བཞེས་ནང་བཞིན་གནས་ལུགས་ཕྱག་རྒྱ་ཆེན་པོ་ཡེ་ཤེས་ཀྱི་རྟོགས་པ་དེ་ཁ་གསལ་ཅིག་གི་རྟོགས་རིམ་བཞིན་དུ། དེ་ནས་སྣང་ཆ་རྒྱུ་འབྲས་ཀྱི་ཆོས་ལ་དཔེ་དོ་སྣང་དང་ཞིབ་ཆ་ཆེ་རུ་འགྲོ་ཡག་གི། འོ་རྗེ་སྒམ་པོ་པའི་གི་རང་ལུགས་དྲི་མ་མེད་པ་དེ་ཚོ་ཐུགས་རྒྱུད་དུ་བསྟར་ནས། ད་དྭགས་ལྷ་སྒམ་པོ་གདན་ས་ལ་ངུར་སྨྲིག་མཛེས་པའི་སྡེ་དེ་དཔེ་རྒྱུན་མི་ཆད་འོང་ཡང་བསྟན་ཁྲིད་ད་དེ་འདྲའི་མཛད། དེ་ནས་རི་ཁྲོད་ལ་དཔེ་མཚམས་དེ་འདྲ་ལ་ཞུགས་ནས་ཏིང་ངེ་འཛིན་ལ་གོམས་པ་མཛད་སོང་དུས། དེ་ནས་ཕྱག་རྒྱ་ཆེན་པོ་རེད། ནཱ་རོའི་ཆོས་དྲུག་རེད། དེ་ཚོ་ཐོག་ལ་དཔེ་ཡོན་ཏན་འདྲ་བོ་དཔེ་ཐུགས་རྒྱུད་ལ་དངོས་སུ་འཁྲུངས་བསྡད་པ་དེ་འདྲ་རེད་འདུག་དེ་ནས་སྤྱན་སྔ་ཆོས་ཀྱི་ཚུལ་ཁྲིམས་ཀྱི་རྗེས་སུ་དེ་ནས་དཔེ་སྒམ་པོ་པའི་ངེས་དོན་བསྟན་པའི་གི་ཁུར་ཁྱེར་བའི་གི་ད་དོན་བརྒྱུད་ཀྱི་བསྟན་པའི་བདག་པོ། འོ་དེ་འདྲས་ཀྱི་ཆོས་ཀྱི་ཁྲི་ལ་བཞུགས་གསོལ་ཟེར་བ་དེ་འདྲས་རེད་འདུག་ད་སྤྱིར་ན་ཆོས་ཀྱི་ཚུལ་ཁྲིམས་ཀྱི་འདས་ལོ་དེ་ཁ་གསལ་འདྲ་བོ་ཅིག་ཤེས་ཡ་མི་འདུག་བ། ཡིག་ཆ་འདྲ་བོ་རྙེད་ཀྱི་མི་འདུག་དེ་འདྲས་རྗེ་འདི་ཁྲི་ལ་བཞུགས་པའི་ལོ་ཁམས་གང་ལ་འཁེལ་ཡོད་པ་དེ་ནི་ཡང་གསལ་པོ་ཤེས་ཀྱི་མི་འདུག་ད་ཕྱིས་སུ་ཚེ་ཁོ་རེ་ང་ཚོས་ད་དྭགས་ལྷ་སྒམ་པོ་གི་དགེ་འདུན་པ་ཡིན་ན་རེད། བཀའ་བརྒྱུད་ཀྱི་བསྟན་པ་རེད། རྗེས་འབྲང་ཡིན་ན་རེད། ཚང་མས་ད་དུང་འདི་ཚོ་ལ་མ་ཞིབ་ཆ་བཟོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། དེ་མ་བཟོས་ན་དེ་ནི་ནམ་ཡང་ཁོ་ནག་ཁུང་འདྲ་བོ་ཞིག་ལས་བསྡད་ཀྱི་རེད་བ། ད་ལོ་རྒྱུས་མང་པོ་དེ་འདྲས་ལས་བསྡད་རེད་བ། ཁ་གསལ་མེད་པ། ཁོ་དེ་སྔོན་མ་དེ་ཚོ་དེ་འདྲས་དེ་འདྲས་ཀྱི་ཁོ་སྣང་མེད་འདྲ་བོ་བཏང་དོ་སྣང་མ་བྱས་གཡུག་བཞག་དུས་དེ་ནི་ད་ལྟ་ང་ཚོ་ཅིག་བྱེད་དུས་ཁོ་རྒྱུ་ཆ་འདྲ་བོ་དེ་འདྲས་ཁྱོན་ནས་མེད་བསྡད་པ་དེ། དགོངས་པ་བྱ་ཡ་དེ་དོ་སྣང་མ་བྱུང་བ་རེད་བ། དེ་ནི་ཆོས་བརྒྱུད་གཞན་དག་དེ་ཚོ་ལ་དཔེ་རྣམ་ཐར་ཡིག་ཆ་ཅི་རེ་རེ་དཔེ་ཆ་ཚང་པོ་མང་པོ་ཡོད་དེ་མི་རབས་མི་རབས་ཀྱིས་དེ་ལ་དོ་སྣང་བྱས་འབད་པ་བྱས་དེ་འདྲ་བྱས་སོང་བ་ལས་བྱུང་སོང་བ་རེད་བ། འོ་དེ་དཔེ་བློས་བཏང་བྱེད་དགོས་ས་དེ་འཇིག་རྟེན་ཆོས་བརྒྱད་དེ་བློས་བཏང་མ་བྱས་པའི་བྱས་ན་དེ་ལ་ཤུགས་རྒྱབ་ཞིག་དེ་ནས་དངོས་སུ་གི་ཅིག་ཡང་འཛིན་སྐྱོང་བྱེད་དགོས་ས་དེ་ལས་ད་སྟོང་ཆ་འདྲ་བོ་ལས་སོང་རེད། ད་ཕལ་ཆེར་འདི་ཁོང་མེ་སྦྲུལ་ལོ་སྤྱི་ལོ་1257་ཙམ་ན་ད་ཁྲི་ལ་བཞུགས་མེད་འགྲོ་བསམ་བསམ། འོ་ད་དེ་འདྲས་ཅིག་རེད། ད་ཚོད་དཔག་འདྲ་བོ་བྱས་ན། འོ་དེ་འདྲས་ཀྱི་ཐོག་ནས་དེ་ནས་ཁོང་གི་ཁྲི་ལ་བཞུགས་པའི་སྐབས་སུ་ཡིན་ན་ཡང་རྗེ་སྒམ་པོ་པའི་རྣམ་ཐར་ནང་བཞིན་ཕྱི་སོ་ཐར་ནང་བྱང་སེམས་གསང་བ་རིམ་གཉིས། དེ་ཁོ་ན་ཉིད་ལ་གཉུག་མ་ཐ་མལ་གྱི་ཤེས་པ་གི་ད་རྒྱུན་བསྐྱངས་པའི་ལམ་བཟང་དེ་ཉིད་མི་ཉམས་གོང་འཕེལ་འཛིན་སྐྱོང་སྤེལ་གསུམ། འོ་ད་དེ་འདྲས་ཀྱི་འཕྲིན་ལས་གནང་བསྡད་པ། དེ་ནས་ཅིག་ཟབ་པ་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་བསྐོར། འོ་ཚིག་དོན་ཟད་མི་ཤེས་པའི་སྒོ་ནས་ད་སྟོན་པ་ཞིག་གི་སྒོ་ནས་དེ་ནས་ཡང་དག་པའི་ལམ་ལ་འཁྲིད་ཡ། དྭགས་པོ་བཀའ་བརྒྱུད་ཀྱི་ཆོས་ཟེར་ཡ་འདི། མིང་ཚིག་གི་ཡི་གེའི་ངོར་མི་ལྷོད་པ་དེ་ནི་ཅིག་ཐ་སྙད་ཀྱི་སྤྲོས་པའི་ངོར་མ་ལྷོད་པ་སེམས་དང་ཆོས་སུ་འབྲེལ་ཡ་ཆོས་ཡིན་དུས། འོ་ད་དེ་འདྲས་ཀྱི་ཐོག་ནས་དཔེ་འབད་བརྩོན་འདྲ་བོ་གནང་ནས་དེ་ནས་སློབ་མ་ཡིན་ན་ཅིག་སྡོམ་བརྩོན་ནང་གི་རྣལ་འབྱོར་ཅན་ཤ་སྟག་དེ་འདྲས་ཀྱི་ཡང་བསྐྱངས་བསྡད་པ་ད་དེ་འདྲས་བཀའ་དྲིན་ཅན་ཅིག་ཡིན་པ་རེད། ད་འདི་ཡང་ཕྱིས་སུ་བརྩམས་པའི་སྒམ་པོ་ཁྲི་སྟོན་གྱི་གཏམ་གྱི་ནང་ལོགས་ལ་ད་འདི་འདྲས་གསུངས་ཤག་རེད། ཡང་འདི་དག་དང་ལ་ཡག་པའི་ཞལ་དཀར་བ་འདི་ཚོ་གདན་རབས་གསོལ་འདེབས་རྫོང་བ་ཅི་ཕྱིར་རེད་ཟེར། ད་ཁོང་གིས་དེ་གསུངས་རེད། ད་འདི་ཚོ་གདན་རབས་མ་རེད་གསུང་དགོས་རེད། ཡང་ཁོང་གིས་བསྟན་པའི་ཞབས་ཏོག་གདན་སར་ཞུགས་པ་དང་ཁྱད་མ་ཕྱེད་པའི་དེའི་བཀའ་དྲིན་གསོ་བའི་ཆེད་དུ་དེ་ནས་གདན་རབས་གསོལ་འདེབས་རྣམས་སུ་དགོས་པར་མཛད་དོ་གསུངས་ཤག་རེད། ད་དེ་ཚོ་གདན་རབས་ཡིན་པ་ཁས་མ་བླངས་ན་དེ་ནས་གདན་ས་སྟོང་པ་མང་པོ་ཞིག་ལུས་སོང་པ་དེ་ཁས་ལེན་བྱེད་དགོས་རེད་བ། ད་དེ་ཕྱིས་སུ་ཁྲི་སྟོན་དེ་ཡིན་གཅིག་མིན་ཡིན་གཅིག་གདུང་རྒྱུད་རང་གི་དེ་ཅིག་མ་བྱས་ན་དེ་མི་བརྩི་མཁན་ཅིག་དེ་འདྲས་ཀྱི་ལྟ་སྟངས་འདྲ་པོ་ཅིག་ཟིན་ནས་ཁ་ཕྱོགས་འདྲ་པོ་དེ་འདྲས་ཐོག་ནས་ཡོང་སོང་མ་གཏོགས་ལོ་རྒྱུས་ཀྱི་དངོས་ཚུགས་ཀྱི་ཐོག་ནས་དགོངས་པ་ཞེ་དྲག་མ་བཞེས་པ་ཅིག་རེད་འདུག་བ། དེ་རེད། དེ་ཡིན་དུས་ད་ང་ཚོའི་སྐབས་སོ་སོའི་ཡིག་ཚང་སྔ་མ་དེ་ཚོ་ལ་ཁོ་དེ་ཚོ་གདན་རབས་ཡིན་མིན་དེ་ཡང་ལབ་ཡ་དཀའ་ལས་བཟོས་ཚར་རེད། དོན་ངོ་མ་དེ་ཤེས་ཀྱི་མ་རེད་བ། ད་ཡིན་ན་ཡང་བཀའ་བརྒྱུད་དང་འབྲེལ་ཡོད་ཀྱི་ཡིག་ཚང་སྔ་གྲས་དེ་ནི་འགོས་ལོ་ཙཱ་བའི་དེབ་ཐེར་སྔོན་པོ་རེད། དེའི་གོང་ལ་བརྩམས་པའི་ལྷོ་རོང་ཆོས་འབྱུང་རེད། ད་དེ་ཚོ་ལ་གཞིར་བཞག་དགོས་རེད་བ། དེ་དེབ་སྔོན་རེད། ལྷག་པར་ལྷོ་རོང་ཆོས་འབྱུང་དེ་བཀའ་བརྒྱུད་ཡིག་ཆ་འབོར་ཆེན་ཅིག་གོ་རུག་རུག་བྱས་ནས་བརྩམས་བཞག་ལ་རེད་འདུག་འོ་དེའི་ནང་ལོགས་ལ་འོ་ཅིག་རྗེ་བཙུན་བླ་མ་དེ་ནི་མཁས་བཙུན་གྲུབ་པའི་བདག་ཉིད་ཅན་དེ་ཚོ་ཚང་མ་གདན་རབས་སུ་བགྲངས་བཞག་འདུག་བ། དེ་རྒྱུ་མཚན་མེད་པ་དེ་འདྲའི་ཚོད་རྩ་བ་ནས་ཆགས་མེད་རེད། འོ་དེ་སྐབས་དེ་དུས་ཀྱི་ཡིག་ཚང་ཁུངས་བཙུན་དེ་འདྲ་ལ་བརྟེན་ཞེས་བཞག་རོགས། བརྟེན་ཏེ་ང་ཚོ་མཁས་པའི་འདུན་ས་ལ་དེ་ཡོད་རེད་བ། ད་བཀའ་རྣམས་སྔ་མ་སྔ་མ་འཛིན། བསྟན་བཅོས་ཕྱི་མ་ཕྱི་མ་མཛད་ཟེར་འདྲ་བོ། སྔ་མ་དེ་ཚོ་ཁོ་ཁ་ཐུག་ཁ་ཐུག་འདྲ་བོ་ཁུངས་བཙུན་བྱས། ཕྱི་མ་དེ་ཚོ་འདྲ་ཆགས་རུ་ཆགས་རུ་ཆགས་རུ་དེ་གཏམ་སྣ་ཐམས་ཅད་འདུལ་བའི་རྗེས་སུ་ཡོད་ཟེར་བ་ནང་བཞིན་དེ་འདྲས་ཀྱི་དེ་ཡོང་གི་འདུག་བ། དེ་འདྲས་ཀྱི་སྒོ་ནས་ད་བྲིས་བཞག་པ་དེ་ང་ཚོ་མང་པོ་ཞིག་བར་བ་སྐྱོན་དེ་ཚོ་ཕར་སྤེལ། ཡོན་ཏན་དེ་ཚོ་ཡར་ཆགས་ར། དེའི་སྒང་ལ་ལྷན་པོ་བརྒྱབ། དག་སྣང་སྦྱར་ཞེས་བཞག་པ་དེ་ང་ཚོ་ཕྱིས་ཀྱི་རྣམ་ཐར་རྩོམ་རིག་གི་ཡང་འགྲོ་སྟངས་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཧ་གོ་དགོས། འདི་སྐབས་དེ་ནང་ལ་དེ་ནས་ཕག་གྲུ་སྤྱན་སྔ་རྒྱལ་བ་ཐོག་ཐུག་དེ་འདི་ན་ཕེབས་གནང་འདུག་དྭགས་ལྷ་སྒམ་པོ་པས་དེ་ནས་ཞབས་ཕྱི་ཁ་ཟེར་ས་དེ་ནང་ལ་རྗེ་སྒམ་པོ་པ་ཞེས་ཟེར། ཁོང་རྗེ་སྒམ་པོ་པའི་གི་ཡང་སྤྲུལ་པ་རེད་ཟེར་དེ་འདྲས་ཀྱི་ཡོང་འདུག་བ། རྒྱུ་མཚན་འདྲ་བོ་དེ་ཡང་ཁོ་རྗེ་དེ་གི་གདུང་མཆོད་ཀྱི་དུས་ཚོད་དེ་ཚོ་ཐམས་ཅད་སྐབས་ལ་དེ་ནས་སྒམ་པོ་ཕྱོགས་ནས་ཞྭ་གོས་ཀྱི་གདན་ས་དེ་ལ་རྟག་པར་ལོ་རྟག་པར་འདྲ་བོ་དེ་སླེབས་ཡོང་ཡ་དེ་འདྲ་ཡོད་རེད་ཟེར་འདྲ་བོ། འོ་དེ་འདྲས་ཀྱི་ཤོད་སྲོལ་འོ་ད་དེ་འདྲས་འདྲ་བོ་ཅིག་བྱུང་སོང་པའི་སྐབས་རེད་འདུག་ད་འདིའི་སྐབས་སུ། ད་བོད་ལ་ཆོས་སྲིད་ཟུང་འབྲེལ་གྱི་ད་ཡར་ཡར་འཕེལ་རྒྱས་འགྲོ་བཞིན་པའི་སྐབས་རེད། ད་སྤྱི་ཚོགས་ཀྱི་གནས་སྟངས་ཟེར་དགོས་རེད། རྒྱབ་ལྗོངས་ཟེར་དགོས་རེད། ད་དེ་འདྲ་ཞིག་སྐབས་ཅིག་རེད། ད་འདིའི་སྐབས་སུ་དཔེ་ཡང་འགྱུར་བ་ཆེན་པོ་ཕྱིན་སོང་རེད། ཆོས་པ་དེ་ཚོ་ད་སྔོན་མ་ཡིན་ན་བཀའ་ཐམ་གྱི་ཅིག་ཞོ་རྔོག་འབྲོམ་གསུམ་ཟེར་ཡ་འདྲ་བོ་དང་། དེ་ནས་བཀའ་བརྒྱུད་ཕྱོགས་ནས་ཅིག་མར་པ་ཅིག་མི་ལ་ཅིག་སྒམ་པོ་པ་ཟེར་ཡ། འགྲོ་མགོན་ཕག་གྲུ། དེ་ནས་ཕག་གྲུ་གི་སློབ་མ། ད་དེ་ཚོ་བཀའ་བརྒྱུད་དེ་ཚོ་སྐབས་སུ་རེད། ཕྱིས་ལྟར་གྱི་སྐབས་ཀྱི་ད་སྙུང་མགར་འགུ་འབྲོ་རྔོག་ཟེར་ཡ་འདྲ་བོ། ད་དེ་ཚོ་གི་དུས་རིམ་དང་ཡང་མི་འདྲ་བ། ད་དེ་ཚོ་ངོ་མ་གི་སྐྱེས་ཆེན་དམ་པ་དེ་ཚོ་ཚང་མ་བོད་ནང་ཁུལ་དང་རྒྱ་གར་དང་བལ་ཡུལ་ག་སོང་ན་ཞབས་ཐང་རྐྱང་རྐྱང་འདྲ་བོ་དང་རྡོག་ཁྲེས་རྒྱབ་ཏུ་ཁུར་ནས་འཁར་བ་ཕྱག་ཏུ་བསྣམས་ནས་དེ་ཞབས་ཕྱི་གཅིག་གཉིས་ཡོད་ན་མ་གཏོགས། དེ་ནས་མང་ཆེ་བ་སྐུ་རྐྱང་རྐྱང་རྐྱང་ཕེབས་འགྲོ་བ་རེད་མ་གཏོགས། ཕལ་ཆེ་བ་ལ་རྟ་ཡག་པོ་ཅིག་ཆིབས་ཀྱི་ཡོད་པ་དེ་ཁ་བྱང་གི་དཀོན་པོ་རེད་བ། ད་འདིའི་སྐབས་སུ་ཆ་རྐྱེན་ཡག་རུ་ཕྱིན། དེ་ནས་ཆེན་པོ་ཧོར་གྱིས་བོད་ཀྱི་བན་དེ་རྣམས་ལ་ཤེད་སྐྱེད་ཟེར་ཡ་ཅིག་སྟོབས་ཤུགས་སྐྱེད་ཡ་གི་རྒྱལ་ས་དེ་ཚོ་གནང་། ད་ཆོས་པ་ཆེ་གྲས་དེ་ཚོ་ཚང་མ་དབུ་བླ་ལ་བསྐོར། བྱས་སོང་དུས་དེ་ནི་ཐོབ་ཆ་སྤྲད་ཡོང་རེད་བ། ཐོབ་ཆ་སྤྲད་ཡོང་དུས་དེ་ནི་ཕྱོགས་ག་ནང་ཕེབས་ན་དེ་ནི་ཆིབས་རགས་སྒྲིག་ཡ། དེ་ནི་ལེ་ཚན་13་སོགས་སུ་རིམ་པས་སྒྲིག་ཡོང་རེད་བ། ད་གཡོག་པོ་ཡོད་པ། སྒར་ཆེན་སོགས་གྲ་སྒྲིག་ནས་འོ་དེ་འདྲས་ཀྱི་ཕེབས་བསྡད་ཡ་ཡོད་པ། དབུ་གདུགས་དང་རྒྱལ་མཚན་དང་རོལ་མོ་དེ་ཚོ་སྒྲོག་ནས་ཕེབས་ཡ། དེ་ནི་མི་སེར་དེ་ཚོ་ཚང་མ་ལྷ་འབངས་ཟེར་ཡ་ཅིག་དགོན་པ་སོ་སོ་ལ་ཡང་གཡོག་པོ་དེ་འདྲ་མི་སེར་བྱུང་ནས། ད་གར་ཕེབས་ན་བསུ་བ་དང་སྐྱེལ་མ། ད་དེ་འདྲའི་གི་ཁྲིམས་ལུགས་ཆགས་བཞག་རེད། དེ་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ཚང་མ་ཅིག་དཔོན་པོ་གི་འགྲོ་སྟངས་ནང་བཞིན་འགྲོ་ཡག་གི་ད་དེ་གི་དུས་ཚོད་དེ་འདི་ཙམ་ནས་བྱུང་ཡོང་པ་དེ་ཧ་གོ་དགོས་ཀྱི་འདུག་བ། དེ་མ་ཧ་མ་གོ་ན་ང་ཚོ་འགྲིག་འགྲོ་གི་འདུག་བ། ཕྱིས་སུ་ང་ཚོ་བླ་ཆེན་དཔོན་ཆེན་གྱི་བྱེད་སྟངས་དེ་ཚང་མ་སྔ་ཐོག་ནས་ཅིག་བཀའ་བརྒྱུད་གོང་མའི་སྐབས་ནས་ཡོད་རེད་བསམ་དེ་འདྲ་དེང་སང་མང་པོ་འདུག་བ། དེ་ཚོ་ལོ་རྒྱུས་མ་ཤེས་པའི་གི་སྐྱོན་རེད་བ། དེ་ལོ་རྒྱུས་དེ་ཚོ་ཟེར་དགོས་ན་དེ་དུས་ཚོད་ག་དུས་ག་དུས་རེ་བྱུང་ཡག་བྱུང་ཡག་གི་རྒྱབ་ལོགས་འདྲ་བོ་དེ་ག་འདྲས་ག་འདྲས་ཅིག་ཐོག་ནས་བྱུང་ཤག་འོ་དེ་འདྲས་ཧ་གོ་དགོས་རེད་བ། དེ་ཡིན་དུས་དེ་ནས་ཕྱིས་སུ་དཔེ་ད་ལྟ་རྫིག་པོ་འདྲ་བྱས་དེ་ཡ་ད་གཟི་བརྗིད་གཙོ་བོ་འདྲ་བོ་བྱས་ནས་ཡོད་དགོས་དང་འཁོར་དང་ད་དེ་འདྲས་པའི་རྫིག་པོ་སྟབས་རག་བསྒྲིགས་ཟེར། སྔོན་མ་ནས་སྟབས་རག་ཟེར་འདྲ་བོ་ཆིབས་རག་ཟེར་འདྲ་བོ། ད་དེ་རིང་ཁ་སང་ན་རླངས་འཁོར་དེ་འདྲས་ཡང་སྒྲིག་ཡག་དེ་འདྲས་འདུག་རླངས་འཁོར་བརྒྱ་ཕྲག་མང་པོ་སྒྲིག་ཡག་དེ་ཚོ་ཚང་མ་འོ་ད་འདི་སྔོན་མ་འདི་ཆོས་སྲིད་ཟུང་འབྲེལ་སྐབས་ཀྱི་བླ་མ་དཔོན་པོ་ཟུང་འབྲེལ་གྱི་དེ་རྗེས་ཉམས་གཏོང་ཡག་དེ་རེད་འདུག་དེ་ཆོས་ཚོ་དངོས་སུ་ཐོན་པ་ཅིག་རྩ་བ་ནས་ཆགས་ཡོད་ས་མ་རེད། འདི་ང་ཚོ་ནང་པ་སངས་རྒྱས་ཆོས་གཞུང་རང་དུ་བྱས་ན་རྒྱལ་བ་ལྔ་པ་གི་གསུང་ནང་ལ་གསུངས་བཞག་རེད། ད་འདི་ཆོས་སྲིད་ཟུང་འབྲེལ་འདི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ནས་ཤུགས་ཆེན་པོ་རྙེད་སོང་རེད་བ། དེ་ཁོང་གིས་གསུངས་བཞག་རེད། ད་འདི་འོ་འགྲོ་མགོན་ཆོས་རྒྱལ་འཕགས་པ་རིན་པོ་ཆེ་ལྟ་བུ་ད་མཉམ་གཅིག་མི་འགལ་བའི་སྐྱེས་ཆེན་དམ་པ་གི་རྣམ་ཐར་དེ་ཆགས་བཞག་ཡོད་ས་རེད་མ་གཏོགས། ད་གཞན་མ་ཆོས་སྲིད་ཟུང་དུ་འབྲེལ་རྒྱུ་ཁུལ་འདི་ལས་སླ་བོ་རེད་མི་འདུག་ཇོ་བོ་བཀའ་གདམས་པ་རྣམས་ཀྱི་གསུང་སྒྲོས་ལ་ད་མི་གཡོ་བའི་ཟས་མ་ཟ་ཟེར་ཡ་དེ་རང་ཆགས་བསྡད་ཀྱི་འདུག་འོ་ད་དེ་འདྲས་ཀྱི་གསུངས་འདུག་བ། དེ་ག་རང་རེད། ད་འདི་སྐབས་སུ་བཀའ་བརྒྱུད་ཀྱི་བསྟན་པ་དེ་ཚོ་ཡང་རིམ་པས་རིམ་པས་ཀྱི་འོ་ཕྱོགས་ཚང་མ་ནས་ཅིག་ད་ཕིང་འདྲ་བོ་འགྲོ་བསྡད་མཁན། ད་འདི་རྒྱུད་ཆོས་བརྒྱུད་འདི་ཚོ་ནང་ལ་སྒོམ་ཆེན་པ་ཟེར་ཡ་འདྲ་བོ། རྣལ་འབྱོར་པ་ཟེར་ཡ་འདྲ་བོ། རྟོགས་ལྡན་ཟེར་ཡ། འཁྲུལ་ཞིག་ཟེར་ཡ་འདྲ་བོ། ཞིག་པོ་ཟེར་ཡ་དེ་འདྲ་ཡང་ཡོང་བསྡད་མཁན། འོ་ད་ཅིག་གྲུབ་ཐོབ་ཀྱི་དེ་འདྲས་ཀྱི་རྟོགས་པ་ཡོན་ཏན་རྒྱས་བསྡད་མཁན། འོ་སྐལ་ལྡན་གྱི་ཡིད་དབང་འཕྲོག་བསྡད་པ་དེ་འདྲ་ཡང་མང་པོ་ཡོང་མཁན། ད་འབྲུག་པ་བཀའ་བརྒྱུད་མཚོན་པ་ནས་སྐབས་འདི་དུས་དེ་ནས་ཞྭ་དགུ་པོ་ཉེ་ལམ་18་རེ་ཁྱབ་བསྡད་ཡོད་ཟེར་ཡ་འདྲ་བོ། འོ་མི་ཕྱེད་འབྲུག་པ་འབྲུག་ཕྱེད་སྤྲང་པོ་སྤྲང་ཕྱེད་གྲུབ་ཐོབ་ཟེར་ཡ་འདྲ་བོ་ད་སྐབས་རེད། ད་དེ་ཚོ་ཚང་མ་ཅིག་མར་མེ་དྭངས་གསུམ་ལྷག་པར་དུ་ཅིག་སྒམ་པོ་པའི་གི་བྱིན་རླབས་ཀྱི་གནས་ལུགས་ཀྱི་བཙན་ས་འདྲ་བོ་ཟིན་ནས་དེ་སྟོང་ཆེན་རྣལ་འབྱོར་པ་ད་ས་ཆེན་ཁྱབ་པའི་གི་སྐབས་འདྲ་བོ་ཞིག་ཆགས་བསྡད་པའི་རེད་ཤག་འོ་ལགས་སོ། དེ་ནས་ད་གདན་རབས་12་པ་ཆོས་རྗེ་བན་ལུང་པ་རིན་པོ་ཆེ་གི་རྣམ་ཐར་སྐོར་གང་ཐུབ་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡོད། ད་དེ་ཁོང་གདན་རབས་12་ཡིན་པ་དེ། དེ་ནས་གདན་རབས་གསུང་ཐེག་པའི་ནང་ལོགས་ལ་འགྲོ་ལ་བུ་བཞིན་མཛད་པའི་བན་ལུང་པ་ཟེར་དེ་འདྲས་ཀྱི་གསུང་གནང་ཡོད་རེད། ད་དེ་བན་ལུང་ཟེར་ཡ་དེ་ཡང་རུས་པ་ཡིན་ད་འཁྲུངས་ཡུལ་གྱི་ད་དེ་གང་ཅིག་གི་མཚན་ཡིན་པ་རེད་དེ། དེ་སྔོན་འབྲེལ་ཡོད་ཀྱི་ཡིག་ཆའི་ནང་ལོགས་ལ་འདི་འདི་འདྲས་འདི་འདྲས་རེད་ཟེར་ཁ་གསལ་བཀོད་བཞག་པ་ཞིག་མི་འདུག་བ། དེ་དེ་འདྲས་ད་ལྟ་ང་ཚོས་དེ་གསལ་པོ་ཅིག་ཤེས་ཡ་ཁོ་རེ་རྩ་བ་ནས་མི་འདུག་ད་འབྲེལ་ཡོད་ཡིག་ཆ་རྙིང་པའི་གི་ནང་ལོགས་ལ་མཚན་དངོས་བཀོད་བཞག་པ་རྩ་བ་ནས་མི་འདུག་བན་ལུང་པ་ཟེར་ཡ་ཞིག་མ་གཏོགས། འཁྲུངས་ཡུལ་ཡང་ན་གདུང་རུས་ཀྱི་མིང་ཅིག་ཡིན་པ་འདྲ། ད་རྩ་བའི་གི་ཁོང་གི་ཡོང་ཁུངས་ཟེར་ན་རེད། དེ་ཁོང་དེ་གཞོན་ནུ་ནས་དུ་དཔེ་འབྲི་གུང་ཐེ་དུ་དེ་ནས་ཤཱཀྱ་སྟོན་པ་ལས་རབ་ཏུ་བྱུང་། དེ་ནས་རིམ་པས་རིམ་པས་ཀྱི་ཅིག་སྡོམ་པ་གསུམ་གྱི་ལམ་རིམ་དེ་ཚོ་བྱས། དེ་ནས་བཀའ་བརྒྱུད་རིན་པོ་ཆེ་གི་ཆོས་བཀའ་རྒྱ་ཆོས་ཉིད་འགྲེལ་གྱི་གཏན་ཕབ་ཀྱི་རིང་ལུགས་ཐབས་གྲོལ་ཉི་ཟླ་དེ་འདྲས་ཅིག་གི་ཐོས་བསམ་གནང་བསྡད་པ། དེ་ནས་ཟབ་ལམ་ནཱ་རོ་ཆོས་དྲུག་ལ་སོགས་པ་དེ་འདྲས་ཐོས་བསམ་སྒོམ་གསུམ་གནང་བསྡད་པ། ལྷག་པར་དུ་ད་བསྟན་པའི་གཞི་མ་འདུལ་བ་དང་དེ་འདྲའི་སྐོར་ལ་དཔེ་བྱང་ཆུབ་བསྡད་པ། ལས་101་ལ་སོགས་པ་སོ་ཐར་གྱི་ལས་ལ་དབང་འབྱོར་སོང་དུས་མཁན་པོའི་ལས་ཁུར་དེ་འདྲ་ཡོད་བསྡད་པ། དེ་ནས་འབྲི་གུང་ནས་དེ་གོང་མའི་སྲོལ་ནང་བཞིན་གྱི་གྲུབ་པའི་གི་ལྟེ་གནས་ཆེན་པོ་བཀའ་བརྒྱུད་བསྟན་པའི་ཆུ་འགོ་དེ་ནི་དྭགས་ལྷ་སྒམ་པོ་ལ་ཕེབས། དེ་ནས་འདུལ་བའི་ལམ་དུ་ཞུགས་པ་རྣམས་ཀྱི་མཁན་པོ་གི་བྱ་བ་གནང་སྟེ་དེ་འདྲས་ཀྱི་ཅིག་ཐོག་མར་བྱ་བ་འདྲ་བོ་དེ་མཁན་པོ་བྱ་བ་གནང་བསྡད་པ། དེ་ནས་ཆོས་རྗེ་ལྷ་ལུང་པ་དེ་ས་ལུག་གི་ལོ། འོ་དེ་ནས་སྤྱི་ལོ་བྱས་ན་1259་ཙམ་ལ་དེ་ནས་དྭགས་ལྷ་སྒམ་པོ་གདན་སའི་ཁྲི་ལ་བཞུགས་བསྡད་རོ། དེའི་སྐབས་སུ་དེ་ནས་ཁོང་གི་ཞབས་ཕྱི་འདྲ་བོ་ཞུས་ནས་རྗེ་སྒམ་པོ་པའི་འཕྲིན་ལས་མི་ཉམས་པའི་ཞབས་ཏོག་དེ་ཚོ་མཛད་དེ་འདྲས་རེད་ཤག་དེ་ནས་ད་ཁོང་དེ་གདན་སར་ཕེབས་པའི་ལོ་ཚིགས་དེ་ཁ་གསལ་རྩ་བ་ནས་རྙེད་ཀྱི་མི་འདུག་གདན་སར་ཕེབས་པ་རེད་གདན་ས་རེད་ཟེར་ཡ་ཅིག་མ་གཏོགས་དེ་ཁ་གསལ་ཡོང་གི་མི་འདུག་ད་དེ་སྔོན་མ་ལོ་རྒྱུས་དོ་སྣང་ཞེ་དྲག་མ་གནང་ར་བ། ལྷག་པར་དུ་ཕྱིས་སུ་ད་ལྟ་ཁྲི་སྟོན་གྱི་ལོ་རྒྱུས་དྲན་མཁན་ཁོང་རྣམ་པའི་གསུང་འདྲ་ཡིན་ན་སོ་སོའི་གདུང་རྒྱུད་ཀྱི་ཕྱོགས་དེ་མ་གཏོགས་དེ་ནས་གཞན་དག་དེ་ཙམ་གྱི་ཁོ་སྣང་ཆུང་འདྲ་བོ་མ་བྱས་པ་ཡིན་ན་འདྲ། གང་ལྟར་དེ་ཁ་གསལ་པོ་ཁྱོན་ནས་ཆགས་ཀྱི་མི་འདུག་དེ་དུས་ཚོད་འདྲ་བོ་དེ་བཤད་ཡ་མེད་རེད། ད་ཡིན་ན་ཁོང་དེ་ན་བཞུགས་བསྡད་པའི་སྐབས་སུ་དེ་ནས་ད་ཆོས་ཀྱི་མཛད་པ་བསྐྱངས་བསྡད་པ་དེ་བཤད་མ་དགོས་རེད། གཉུག་མར་གནས་བསྡད་པ་རེད། གློ་བུར་ལྷག་པ་ཡིན་ན་རེད། དེ་ཚོ་ལ་སྤྱིར་གྱི་ནང་པ་སངས་རྒྱས་བྱེ་བྲག་ཏུ་བཀའ་བརྒྱུད་རིན་པོ་ཆེ་འདི་ཉིད་ཀྱི་འོ་དེ་ནས་ཉམས་ལེན་བྱེད་སྟངས་ཡོད་རེད་པ། ད་ཐོབ་པ་དོན་གྱི་དབང་བསྐུར་མི་འཁྲུགས་པའི་འབྲས་བུའི་རྒྱུད་བཤད་ཟུང་འཇུག་ཕྱག་ཆེན་གྱི་མན་ངག་སྲིད་པ་མཚམས་སྦྱོར་གྱི་བོགས་འདོན་ཟེར་ཡ་འདྲ། འོ་ད་འདི་འདྲས་ཀྱི་ཕྱག་ལེན་དེ་ཚོ་གནང་སྟེ་ཐུན་མོང་གི་ཅིག་རིགས་ལམ་ཟེར་བ་རེད། དེ་འདྲས་ལས་གཞན་ལྡན་གྱི་དེ་ཚོ་ལ་དེ་ནས་ཆོས་ཐམས་ཅད་ཕྱི་ཤུན་དུ་བུམ་པ་ནང་བུར་སྟོང་འགྲོ་ཡ། ནང་ནས་ཤར་བའི་ཉི་མ་ལ་གསལ་འགྲིབ་མེད་པ། རྣམ་པར་རྟོག་པའི་ཆ་རུང་ཐམས་ཅད་ཡེ་ཤེས་ཀྱི་ཆུར་གཞོལ་བ་ཟེར། དེ་ནས་སྣང་བ་ཀུན་བདེན་མེད་ཀྱི་རང་མཚང་དུ་བསྟན། གཞི་རྣལ་འབྱོར་བཞི་ལེགས་པ་ཟེར། ལམ་གྱི་རྣལ་འབྱོར་བཞི་མཐར་ཕྱིན། འབྲས་བུ་རྣལ་འབྱོར་བཞི་རྒྱལ་ཁ་རྒྱལ་ས་ཐོབ་ཟེར་ཡོད་རེད་པ། ད་དེ་འདྲས་ཀྱི་ད་ཉམས་ལེན་ལ་ཚུལ་ཅིག་རང་གཞན་ཡང་དེ་ལ་སྤྲད། ད་དེ་འདྲས་ཀྱི་བཀའ་དྲིན་བསྐྱངས་བསྡད་པ་ཅིག་ཡིན་པ་དེ་ནི་ཞུ་མ་དགོས་པ་རེད་ཤག་ད་འདི་མཚན་ལ་དེ་ནས་འགོས་ཀྱི་དེབ་ཐེར་སྔོན་པོ་གི་ནང་ལོགས་ལ་རིན་པོ་ཆེ་བོན་གནས་པ་ཟེར་ཡོང་གི་འདུག་ད་ས་སྐྱ་གི་སྒྲོལ་དཀར་གྱི་བརྒྱུད་འདེབས་དེ་འདྲའི་ནང་ལོགས་ལ་ཐོགས་མེད་པ་ཟེར་ཡོང་གི་འདུག་ད་དེ་དོན་གཅིག་ཡིན་པ་འདྲ། གསུང་ཁ་ནས་སྒམ་པོ་གདན་རབས་ཡིན་པ་ནི་གསུངས་བཞག་འདུག་དེ་ནས་སྤྱན་སྔ་ལྷ་ལུང་པ་དང་སྤྱན་སྔ་ལྷ་བཙུན་གྱི་བར་འདི་ནང་ལ་བྱུང་བ་དེ་རྗེ་བཙུན་དེ་མ་གཏོགས་དེ་ནས་གཞན་རྩ་བ་ནས་ཡོད་མ་རེད། ད་མཚན་གྱི་འགྲེལ་སོགས་མི་འདྲ་བ་ཙམ་ལས་དོན་གཅིག་པ་རེད་འདུག་ད་དེ་ནས་ས་སྐྱའི་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་བླ་བརྒྱུད་གསོལ་འདེབས་ནང་ལོགས་ལ་དེ་འདྲ་ཡོང་འདུག་དེ་ཐུབ་དབང་སྒྲོལ་མ་ངག་གི་དབང་ཕྱུག་དང་། རྡོ་རྗེ་གདན་པ་བ་རི་ལས་རྣམས། བཤེས་གཉེན་བགྲེས་པ་དྭགས་པོ་སྒོམ་ཚུལ་རྗེ། ཤེས་རབ་བྱང་ཆུབ་རྣམས་ལ་གསོལ་བ་འདེབས། འདུལ་འཛིན་འབྲི་གུང་གླིང་པ་དམ་ཆོས་གླིང་། ཆོས་ཀྱི་ཚུལ་ཁྲིམས་ལྷ་ལུང་ཐོགས་མེད་པ། ཆོས་དབང་བྱང་ཆུབ་བཟང་པོ་མ་ག་ལ་ཟེར་དེ་འདྲས་གསལ་ཡོང་འདུག་བ། དེ་ནས་ད་བོན་དང་ཐོགས་མེད་པ་གཉིས་གང་འདྲ་ཡིག་ནོར་ཡིན། འོ་དེ་ད་ དེ་འདྲའི་དེ་འདྲའི་ཐོག་ནས་ཟེར། ཁ་ཤས་ནང་ལོགས་ལ་ཡང་དེ་བོན་ལུང་པ་ཟེར་ཡོད་རེད། ད་དེ་ནས་ཡང་བོན་ལུང་པ། དེ་ནས་ཡང་ཁ་ཤས་ནང་ལ་བོན་ནས། ད་དེ་ནས་ཡང་བོན་དེ་ཡང་ད་ཁྲི་གཉིས་ནས་ཐོག་ཟེར་འབྱོར་ནས་དེ་ནས་ཐོགས་མེད་པ་ཟེར་དེ་འདྲ་ཡོད། ད་ཡི་གེ་འབྲི་ཤེས་པའི་སྐབས་ལ་ཕར་ཚུར་ནོར་འགྲོ་བ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། ཕལ་ཆེར་ད་དེ་འདྲས་ཀྱི་ཐོག་ནས་བྱུང་སོང་བ་རེད་འདུག་ད་རྗེ་མཉམ་མེད་སྒམ་པོ་པ་ཁོང་གསུམ་ནས་དབུ་བཙུགས་ནས་དེ་ནས་མཁན་པོ་འདུལ་བ་འཛིན་པ་གི་འཕྲིན་ལས་ལ་བརྟེན་ནས་ད་འདི་ན་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་པ་མང་པོ་བྱུང་། ད་དེ་ཚོ་ཚང་མ་རྨ་བྱའི་འདག་ཆར་རི་མཚམས་སོགས་ཀྱི་ད་དེ་འདྲས་ཀྱི་ཉམས་ལེན་གནང་བསྡད་རོ། རིམ་པས་རིམ་པས་ཀྱིས་ད་གནང་བསྡད་པ་རེད་ཟེར་ཡ་འདྲ་བོ་དེ་གི་དཔང་རྟགས་འདྲ་བོ་དེ་ག་འདྲས་དགོས་ཀྱི་རེད་ཟེར་ན། ཚོད་ཚོད་ཙམ་བཤད་བཞག་ན་ད་ལོ་རྒྱུས་རྫུན་མ་ཆགས་འགྲོ་གི་རེད། དཔང་རྟགས་དགོས་རེད་བ། དཔང་རྟགས་དེ་ག་འདྲ་ཡོད་རེད་ཟེར་ན། ད་ལྟ་དཔེ་དར་ལག་སྒམ་པོ་གི་རི་གླིང་གཉིས། རི་གླིང་གཉིས་ཀྱི་ནང་ལོགས་ལ་ད་རི་ངོས་ལ་ད་ཡོད་ཀྱི་ཟངས་ལམ་གོང་འོག་རེད། སྒྲུབ་སྡེ་དང་དྲིལ་བསྒྲགས་ཙམ་མ་ཡིན་པ་མིང་ཆེན་མིང་མེད་ཀྱི་ཕུག་པ་མང་པོ་དེ་འདྲ་ཡོད་རེད། དེ་ཚོ་ཚང་མའི་ནང་ལོགས་ལ་ནི་སྒྲུབ་ཁང་སྒྲུབ་པ་བརྒྱབ་པའི་གི་ཤུལ་ཡོད་རེད་བ། འོ་མཚམས་ཁང་ཤུལ་རི་ངོས་ཐམས་ཅད་ལ་མཇལ་རྒྱུ་ཡོད་རེད། ད་དར་གྱི་རི་བོ་མདུན་རྒྱབ་གཡས་གཡོན་ཚང་མ་ལ་དེ་ནས་བཞུགས་ཤུལ་ཡོད་རེད། བག་གྲོ་ཆེ་ཆུང་ཟེར་ཡ་འདྲ་བོ། དེ་ནས་གྲི་གུག་བླ་མཚོ་ཟེར་ཡ་འདྲ་བོ། དེ་ནས་ད་མཚོ་མེ་ཕྲེང་ནག་པོ་གི་གཡས་གཡོན་ལ་དཔེ་རྒྱབ་ལོགས་དེ་ན་དཔེ་སྒྲུབ་ཁང་གི་ཤུལ་ཟླ་འོད་གཞོན་ནུ་གྲི་གུག་ཟེར་ལ་སོགས་པ་དཔེ་གཡམ་ཤིང་དེ་འདྲ་མང་པོ་བཞུགས་བསྡད་རེད་བ། དེ་ནས་བདེ་ཆེན་སྡིངས་སོགས་ཤུལ་རེད། དེ་ནས་དྭགས་པོ་སྟོད་ཀྱི་ཡང་ས་ཆ་དེ་ཚོ་བལྟས་ན་རེད། དྭགས་པོ་སྨད་ཀྱི་ས་ཆ་དེ་འདྲ་བལྟས་ན་རེད། རི་ཁྲོད་ཀྱི་ཤུལ་དཔེ་མི་སྲིད་ལས་མང་པོ་ཡོད་རེད་བ། ད་ལྟ་ཐང་ཐང་དགོན་པ་གི་དེ་ཐང་ཐང་དགོན་པ་དེ་སྐྱེ་བོ་ཡེ་ཤེས་རྡོ་རྗེ་འགྲེལ་པ་འདུག་ག་དེ་ཡང་རིའི་སྟེང་ལ་སྒྲུབ་ཁང་གི་ཤུལ་མང་ཐག་ཆོད་འདུག་བ། རྫ་མཚམས་ལ། འོ་དེ་ནས་ད་ལྟ་ཡ་གཡང་ར་ཞར་མ་གི་རྒྱུད་ལ་འོ་དེ་རྫོང་ཁྱབ་ཟེར་ས་ཚོ་ལ་དཔེ་སྒྲུབ་ཁང་གི་ཤུལ་ཧང་སང་དགོས་པ། འོ་ད་དེ་འདྲའི་བཞུགས་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་ལ་དེ་ནས་སྐབས་དེ་དུས་སྒོམ་ཆེན་རི་ཁྲོད་པ་ཡོད་པ། དེ་ཚོ་དཀའ་ཆད་སྙིང་རུས་ཀྱི་རི་ཁྲོད་བསྟེན་བསྡད་པ། འོ་ད་དེ་ཚོ་གི་སྐབས་དེ་དུས་དགོན་པའི་སྙིང་སྟོབས་དེ་ཚོ་ང་ཚོས་ད་ལྟ་མཇལ་རྒྱུ་ཡོད་པ། དེ་ནས་དྭགས་པོ་ཡུལ་གྲུ་སྟོད་སྨད་དུ་ཡོད་པའི་རྗེ་སྒམ་པོ་པའི་སྒྲུབ་གནས་དེ་ཚོ་ནང་དུ་རེད་པ། དུ་མ་བཞུགས་གནས་པའི་ད་བཞུགས་མྱོང་ཡོད་པའི་གི་ཤུལ་དེ་ཚོ་གསལ་ཐག་ཆོད་ཡོད་རེད་བ། ད་ལྟ་བར་ཚང་ཡིན་ན་རེད། ཞེ་པོ་ཉལ་དེ་ཚོ་ལ་དཔེ་ཤུལ་སྒྲུབ་ཁང་གི་ཤུལ་མང་ཐག་ཆོད་དེང་སང་ཡང་མཇལ་ཡག་འདུག་བ། ད་དེ་ལྟར་དུ་བརྟེན་ནས་ང་ཚོ་ཅིག་བསམ་བློ་བཏང་ཡོང་དུས་དེ་ནས་འོ་ད་སྐབས་དེ་དུས་ལ་བསྟན་པ་ཡང་དག་པ་ཟེར་ན་རེད། བསྟན་པ་གནས་ནང་ཟེར་ན་རེད། ད་དངོས་གནས་སྙིང་པོ་ཐོག་གི་ཉམས་ལེན་ཁོ་ན་ལ་འདྲེས་བསྡད་མཁན་དེ་འདྲ་མང་པོ་ཅིག་བྱུང་འདུག་བ། ད་གནས་ལུགས་འདྲ་བོ་དེ་མཐོང་ཐུབ་པ་དེ་འདྲ་ཅིག་ད་ལོ་རྒྱུས་ཀྱི་དཔང་རྟགས་དེ་ཚོ་ལ་བརྟེན་ནས་དེ་ཆགས་ཐུབ་ཀྱི་འདུག་ད་དེང་དུས་ང་ཚོ་གནས་སྐོར་བ་དེ་འདྲ་དང་མཇལ་བ་དེ་འདྲ་ངོས་བྱས་ན་དགོན་པ་རྒྱ་ཆེ་ཆུང་དང་དེ་ནས་ལྷ་ཁང་མང་ཉུང་དང་རྟེན་མང་ཉུང་འཛུགས་སྐྲུན་གཞི་ཁྱོན་ཆེ་ཆུང་ཁོ་ན་བཙོང་ན་ད་མཇལ་རྒྱུ་འདུག་ཉིན་གང་མཇལ་ཡག་འདུག་ཟེར་འདྲ་བོ་ད་དེ་འདྲ་རེད། དེང་སང་ང་ཚོ་ཚང་མ་དཔལ་འབྱོར་ཡར་རྒྱས་ཕྱིན་ཚང་མ་གྲོང་ཁྱེར་གྱི་རྣམ་པ་ཅན་འཛུགས་སྐྲུན་བྱས་བཞག་རེད་བ། གྲོང་ཁྱེར་ཅན་ལ་གྱུར་སོང་རེད། ངོ་མ་ཡིན་ན་དབེན་པ་ངོ་མ་དེ་ཆགས་སོང་རེད། ད་དེང་སང་དེ་དཔེ་གྲོང་ཁྱེར་ཅན། གྲོང་ཁྱེར་ཟེར་དུས་ཡིན་གཅིག་མིན་གཉིས་རྫོང་གྲོང་གཅིག་པུ་འགྲོ་གི་མ་རེད། ད་ཚང་མ་གྲོང་ཁྱེར་ཅན་ལ་གྱུར་བཞག་རེད་བ། དེ་གྲོང་ཁྱེར་ཅན་གྱུར་ཚར་དུས་དེ་ནས་དགོན་པ་དང་དབེན་པ་དེ་མཚན་ཉིད་ཐམས་ཅད་དང་འགལ་སོང་རེད་བ། གྲོང་ཁྱེར་ཅན་དུ་གྱུར། དེ་ནས་སྐུ་དེ་ཚོ་དཔེ་རྒྱུ་ཆ་རྩ་ཆེན་རྐྱང་རྐྱང་གི་དེ་འདྲ་བཞེངས་བཞག་རེད་དེ། ད་མང་ཚོགས་མང་ཆེ་དེ་འདྲས་ལ་དགའ་རེད་དེ། དེ་ནས་ང་ཚོ་ལོ་རྒྱུས་དངོས་ལ་ལྟ་མཁན། གནས་ལུགས་དོན་ལ་ལྟ་མཁན། འོ་དེ་འདྲས་ཀྱི་ཅིག་དོན་ལ་སྡོམ་པའི་ཆོས་པ་དང་ལོ་རྒྱུས་སྨྲ་བའི་ངོས་ནས་ཆ་མཚོན་པ་ཡིན་ན། ད་རི་ཁྲོད་ལ་ཡོད་པའི་གི་དེ་ནི་བྲག་ཕུག་རེད། བྲག་གསེང་གི་མཚམས་ཁང་འདྲ་མིན་དེ་ཚོ་ད་དངོས་གནས་ལོ་རྒྱུས་ཀྱི་དཔང་རྟགས་གསོན་པོ། འོ་ད་རྒྱལ་སྤྱིའི་རང་བཞིན་འདྲ་བོ་གྱུར་བསྡད་རེད། ད་ཅིག་རང་བྱུང་རེད་ཟེར་བ་ཙམ་གྱིས་ཕན་ཐོགས་ཀྱི་ཡོད་མ་རེད། ད་འོ་ད་འདི་ཚོ་ཚང་མ་ད་འདི་ཚོ་སྐབས་ལ་དེ་ནི་ནང་སེམས་ཀྱི་བདེ་སྐྱིད་ལོངས་སྤྱོད་ལ་དཔེ་ཁོང་རྣམ་པ་གི་དེ་འདྲས་ཀྱི་དེའི་བདེ་བ་དེ་ལ་དངོས་སུ་གི་ལོངས་སྤྱོད་ཐོབ་པ་གི་གནས་ལུགས། འོ་ད་དེ་འདྲས་ཀྱི་དཔེ་ཡིད་དབང་འོ་འཕྲོག་ཐུབ་པའི་གི་དེ་འདྲས་ཀྱི་ད་རྣམ་ཐར་འོ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་འདིའི་སྐབས་དེ་ནང་ལ་ད་ཆོས་དང་འདྲ་བོ་གཅིག་བྱས་ཡིན་ན་དེ་ནི་གཅིག་རྒོད་ཚང་ལ་མགོན་པོ་རྡོ་རྗེ་དེ་བླ་མའི་ལུང་ནང་བཞིན་དར་ལག་སྒམ་པོ་ལ་སྒྲུབ་པ་བྱུང་ནས་ད་ལྟ་སྒམ་པོ་ཞང་ཤར་གྱི་འོ་རིན་ཆེན་སྤུངས་པ་འདྲ་བའི་གི་ད་དེ་ནང་ལ་ཁོང་སྒྲུབ་པ་མཛད་རེད་ཟེར་ཏེ། དེང་སང་ཡིན་ན་དེ་རྒྱབ་ཀྱི་རྒོད་ཚང་ཕུག་ཟེར་ཡོད་རེད་བ། དེ་ད་ལྟ་མཚོ་མི་འདྲ་ནག་པོ་མར་ཞབས་དེ་ནས་ཕར་ཕྱིན་ན་དེ་ནས་རྒོད་ཚང་ཕུག་དེ་ཡོད་བ། འོ་ད་དེ་ན་བཞུགས་རེད། ད་དེ་ཕུག་པ་དེར་ཕྱིས་སུ་རྒོད་ཚང་ཕུག་ཐོབ་རེད། ད་དེ་ན་ཁོང་བྲག་ལ་དེ་ནས་ཁོང་གི་དབུ་གི་རྗེས་གསལ་པོ་ཡོད་པ། འོ་ད་དེའི་སྐབས་དེ་ནང་ལ་དེ་ནས་ཁོང་རྗེ་བཙུན་མི་ལའི་ཞལ་གཟིགས་དེ་ཚོ་བྱུང་། དེ་ནས་དེ་ཙཱ་རི་ལ་དཀའ་བ་སྤྱད་པའི་ཚུལ་དུ་བྱུང་། སྒམ་པོའི་གནས་ཡིག་དེ་ཚོ་ནང་ལ་བཀོད་ཡོང་གི་འདུག་ད་དེ་ནས་རྗེ་རྒོད་ཚང་པའི་གི་རྣམ་ཐར་རྒྱལ་ཐང་པས་མཛད་པ། སངས་རྒྱས་དར་པོས་མཛད་པ་དེ་ཚོ་ནང་ལོགས་ལ་དེ་རྗེ་རྒོད་ཚང་པ་ཙཱ་རིར་ཕེབས་མྱོང་རེད་མ་གཏོགས་དེ་སྒམ་པོ་ལ་ཕེབས་ཚུལ་དེ་གསལ་གི་མི་འདུག་གསལ་གི་མི་འདུག་དེ་གཅིག་ནང་ལ་མ་གསལ་བ་ཙམ་གྱིས་དེ་རྩ་བ་ནས་མ་རེད་ཟེར་ཡ་དེ་ད་ལབ་ཐབས་འདྲ་བོ་དེ་མེད་རེད་བ། འོ་ད་དེ་འདྲས་རེད། ད་འདིའི་སྐབས་དེ་ན་དཔེ་བཀའ་བརྒྱུད་པའི་གི་ད་རེད། སྒྲུབ་པ་པོ་དེ་ཚོའི་གནས་ག་ས་ག་ལ་གང་ནས་དེ་རྗེ་རྒོད་ཚང་པའི་གི་རྣམ་ཐར་ནང་ན་གསལ་བ་རེད། ད་སྒོམ་ཆེན་དེ་ཚོ་བཞུགས་ས་ཕུག་པའི་བར་དུ་བལྟས་བལྟས་ཏེ་རྩོད་པ་འདྲ་བོ་དེ་འདྲ་རྒྱག་དགོས་ཡ། ཕུག་པ་ཡག་སྡུག་དེ་འདྲ་ཡོད་རེད་བ། རི་ཁྲོད་ལ། འོ་ད་དེ་འདྲས་ཀྱི་དུས་ཚོད་འདྲ་བོ་ཅིག་ཆགས་བསྡད་པ། འོ་ད་སྤྱིར་གྱི་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲས་ཅིག་ལྷག་པར་དུ་བཀའ་བརྒྱུད་ཀྱི་ནང་ལོགས་ལ་འོ་དེ་འདྲས་ཀྱི་བཞུགས་སྟངས་ཟེར་དགོས་རེད། སྐབས་དེ་དུས་ཀྱི་སྒོམ་ཆེན་རྐྱང་རྐྱང་རེད། ད་མང་ཆེ་སྒོམ་ཆེན་དང་རི་ཁྲོད་པ། ད་དེང་དུས་བཀའ་བརྒྱུད་ཀྱི་ཆོས་སྐོར་ནང་ལོགས་ལ་དེ་ནས་རི་ཆོས་རི་ཆོས་ཟེར་ཡ་མང་པོ་ཅིག་ཡོད་རེད། ད་ཆོས་བརྒྱུད་གཞན་ལ་མ་གྲགས་པའི་བཀའ་བརྒྱུད་ཀྱི་ཆོས་སྐད་རེད་བ། རི་ཆོས་ཟེར་ཡ་འདྲ་བོ། ཚོགས་ཆོས་ཟེར་ཡ་འདྲ་བོ། དེ་ནས་སྒོམ་ཆེན་པ་ཟེར་ཡ་འདྲ་བོ། སྒོམ་ཕྲུག་ཟེར་ཡ་འདྲ་བོ། སྒོམ་གནས་ཟེར་ཡ་འདྲ་བོ། སྒོམ་གྲྭ་ཟེར་ཡ་འདྲ་བོ། ད་དེ་འདྲ་མང་པོ་བྱུང་བསྡད་པའི་སྐབས་ཅིག་ཆགས་སོང་རེད་བ།